གནས་གནང་ཡག་པོ་རེད་ད། དགེ་རྒན་ཡག་པོ་བྱེད་ཀྱི་ཡོད་པས། གླིང་བྲོ་དེ་སྦྱངས་ཚར་རེད་པས། གླིང་བྲོ་ད་ལྟ་ད། དེ་རིང་གི་བ་ཚོ་སྦྱངས་ཚར། ཚོགས་གཞོན། ཚོགས་གཞོན། གྲོས་ཚོགས་ཚོགས་གཞོན། ཡང་བསྐྱར་ཡང་བསྐྱར་བཀྲ་ཤིས་བདེ་ལེགས་དང་། པཱ་ལགས་ཡང་བསྐྱར་བཀྲ་ཤིས་བདེ་ལེགས། པཱ་ལགས་ང་ཚོ་འདི་རྒྱལ་དར་གྱི་ཁྲིམས་བཟོ་ཚར། འདི་ཚང་མ་ལོ་ཆུང་ཆུང་རེད་འདུག་ཁོང་ཚོ་འགྲོ་ས་རེད་འདུག་ཆུང་ཆུང་རེད། ད་ཡིན་ནི་ཚུར་སླེབས་ཚར་ཟིན། རེད། བོད་ནས་ཚུར་སླེབས་ཚར་ཟིན། ཡིད་ཙམ་འདི་ཁྱི། ཡིད་ཙམ་དཀོན་མཆོག་ཙམ། འདི་ར། ང་ད་ཚང་མ། ང་ད་སྲོལ་རྒྱུན་ག་ཅིག་ཡོད་ཀྱི་མ་རེད་བ། ང་ད་སྲོལ་རྒྱུན་ག་ཅིག་ཡོད་ཀྱི་མ་རེད་བ་ཞེས་ཁ་ཡོད། ཡོད་མ་རེད། བཀའ་དྲིན་ཆེ་ནས། ད་མུ་མཐུད་ནས། ད་ཁྱེད་རང་རྗེས་ལ་ཡང་ཅིག་རྗེས་འཇུག་མཁན་ཅིག་དགོས་རུང་མ་གཏོགས་ཅིག་གི། ད་ལྟ་འགན་འཁྱེར་ཐུབ་པ་ནི། ང་ལ་གང་ཐུབ་པ་དེ་ཞུ་རོགས། ལགས་སོ། ལགས་སོ། བདེ་པོ། སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་བིར་བདེ་ནག་གསུམ་དང་ལི་ལི་གྲོང་སྡེ་བཅས་སུ་གཞུང་འབྲེལ་འཚམས་གཟིགས་སྐབས་ཀྱི་མི་མང་རྣམས་ཀྱི་གཏམ་བཤད་ཀྱི་མཛད་རིམ་དེ་དབུ་འཛུགས་ཞུ་ཆོག་པ་བྱས། ཐོག་མ་དེ་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྒྱལ་ནང་གསུམ་གྱི་དགོན་སྡེ་ཁག་གི་སྐུ་ཚབ་རྣམ་པ། ས་འཐུས་ཚོགས་གཙོ་རྣམ་པ། ས་གནས་འགོ་འཛིན་རྣམ་པ། རང་བདེན་ཚོགས་ཆུང་གི་ཚོགས་གཙོ་རྣམ་པ། བདེ་སྣང་གསུམ་དང་། འདི་རྗེས་ལ་བདེ་སྣང་གསུམ་དང་། བདེ་སྣང་གསུམ་གྱི་ཁྱབ་ཁོངས་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་རྣམ་པ། དེ་བཞིན་མཛད་རིམ་ཐོག་བཅར་མཁན་གྱི་མི་མང་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་ལྟ་མཛད་རིམ་དང་པོ་དེ་ང་ཚོ་མི་མང་ཚང་འཛོམས་གནང་ཡ་དེ་རེད། དེ་མཛད་རིམ་གྲུབ་ཟིན་པ་ཡིན། མཛད་རིམ་གཉིས་པ་དེ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕེབས་བསུ་ཞུ་ཡ་དེ་རེད། ད་ལྟ་མཛད་རིམ་གསུམ་དེ་རྗེས་དེ་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་གོང་ས་མཆོག་གི་སྐུ་པར་དང་མཇལ་དར་དང་མཆོད་མེ་ཞལ་ཁ་འབྱེད་རྒྱུ་གི་མཛད་རིམ་དེ་གྲུབ་ཟིན་པ་ཡིན། ད་ལྟ་མཛད་རིམ་བཞི་པ་དེ་ལ་ཚང་མ་སྐུ་བཞེངས་ཐོག་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་འབུལ་རྒྱུ། གཅིག་གཉིས་གསུམ། ཚང་མ་ལ་ཐུགས་རྗེ་གནང་མ་ཞུ་རོགས་གནང་། སྐུ་ངོ་བསམ་གཏན་ཆོས་འཕེལ་མཆོག་ནས་འཚམས་འདྲི་གསུང་བཤད་གནང་རྒྱུ། ཚང་མ་ལ་སྐུ་ཁམས་བཟང་། ཐོག་མ་དེ་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ད་རིང་འདི་ག་ཚོགས་ཁང་ནང་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གཙོ་བོ་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ཁོང་གི་སྐུ་འཁོར་ལས་བྱེད་རྣམ་པ། སྦིར་བདེ་སྣང་གསུམ་གྱི་ས་འཐུས་ཚོགས་གཙོ། དགོན་སྡེ་ཁག་གི་སྐུ་ཚབ། ས་གནས་འགོ་འཛིན་རྣམ་པ་གཉིས། རང་བདེན་ཚོགས་གཙོ། ད་དེ་རིང་ཡང་བསྐྱར་སྦིར་སྡེ་ཁག་གསུམ་གྱི་དགོན་སྡེ་ཁག་གི་སྐུ་ཚབ་རྣམ་པ་དང་། ཨ་ནི་ལས་ཀྱི་སྣེ་མོ་བ། མི་མང་ཚང་མ་ལོ་ཡང་བསྐྱར་ད་ན་ནིང་ཐེངས་གཅིག་བཅར་བ་རེད། ད་ནི་སྐབས་17པའི་བཀའ་ཤག་གི་ངོ་བོ་ཐོག་ནས་ཨ་ནི་བཅར་ཡག་གི་གོ་སྐབས་བྱུང་བ་དང་རྣམ་པ་ཚོ་མཇལ་ཡག་གི་གོ་སྐབས་བྱུང་བ་ཐོག་ལ་ཡ། ཨ་ནི་བཀའ་ཤག་སྐབས་17པའི་ངོས་ནས་རེད། ང་རང་སྒེར་གྱི་ངོས་ནས་ཚང་མ་ལོ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རང་ཞོགས་ཀས་ནས་བྱས་རྗེས་འདི་ས་གནས་འགོ་འཛིན་གྱིས་གསུངས་པ་ནང་བཞིན་བྱས་ནས་ད་སྦིར་སྡེ་ཁག་གསུམ་གྱི་སྒྲིག་འཛུགས་ཆ་ཚང་ཞིག་ལྟ་སྐོར་ཕྱིན་པ་ཡིན། ཨ་ནི་ས་གནས་སོ་སོ་སོ་ལ་ཡང་དགོངས་འདུན་དེ་འདྲ་འདུག་དེ་ག་དེ་ད་ང་ཚོ་ག་ཚོད་ཐུབ་ཐུབ་ཅིག་སྒྲུབ་ཐུབ་ཡག་གི་འབད་བརྩོན་ཞུ་གི་ཡིན། དེ་མ་གཏོགས་ཅིག་གིས་བོད་མི་སྒྲིག་འཛུགས་ཡིན་པ་ཡིན་ནའི་གཞན་པ་ལ་ཡང་རེ་བ་བཅོལ་བསྡད་ཡོད་པ་མ་གཏོགས་ཅིག་གིས་ང་རང་ཚོ་རང་གི་ཨ་ནི་ཡོང་འབབ་ཞིག་དམིགས་བསལ་གང་ཡང་ཡོད་མ་རེད། ཏོག་ཙེ་ཅིག་ཁྱེར་བྱས་ས་བརྐོ་བྱས་དེའི་འོག་ནས་གསེར་བཏོན་ཡ་དེ་འདྲ་ནི་ཡོད་མ་རེད། དེ་ཡིན་དུས་ཚང་མ་སློང་བརྒྱབ་ནས་འགྲོ་བསྡད་དགོས་ཀྱི་ཡོད་དུས་ཨ་ནི་ང་ཚོ་ག་ཚོད་ཐུབ་ཐུབ་ཅིག་ཞུ་གི་ཡིན་ཞེས་དེ་དུས་རྒྱུན་ནས་ཞུ་བསྡད་ཀྱི་ཡོད། དེ་ཡང་མི་མང་གི་དགོས་མཁོ་ག་རེ་ཡིན་པ་དེ་ང་ཚོས་སྒྲུབ་ཀྱི་ཡིན་ཞེས། མི་མང་གི་འདོད་པ་ང་ཚོས་སྒྲུབ་ཐུབ་མ་རེད་ཟེར་ག་ཟེར་ན། འདོད་པ་ལ་ད་ཚད་ཟེར་མི་འདུག་བ། འོ་དེ་འདྲ་རེད། ཨ་ནི་ད་རིང་འདི་བཅར་ཡ་དེ་ཡང་དུས་ཚོད་ཐུང་ཐུང་ཅིག་མ་གཏོགས་ཅིག་གིས་བརྡ་སྤྲད་ཐུབ་མ་སོང་། ཁ་སང་ཉི་མ་གསུམ་བཞི་སྔོན་ཙམ་ལ་འདི་བཅར་ཡ་གི་ཐག་འདྲ་བོ་ཤོད་ཤེས་འདུག་བཞིན་བྱུང་བ་རེད། ཁ་སང་འདིའི་སྔོན་ལ་ཡང་ བཀའ་ཤག་གསར་པ་དེ་གྲུབ་མཚམས་ལ་རྒྱ་གར་ལ་མར་ཆིབས་འགྲོ་བ་བྱུང་། རྒྱལ་བ་རིན་པོ་ཆེ་དུས་ཞབས་ཕྱི་ཞབས་ཞུ་གནང་ནས་ཇི་སྙེད་ཅིག་མ་ཐུག་ཡོད་མ་རེད། སྐུ་མདུན་མཇལ་ཁ་ཞུ་ཡ་དང་། སྐབས་དེ་དུས་ཀྱི་སྐུ་མདུན་སྐུ་གཟུགས་གནས་བབ་དཔེ་ཡག་པོ་འདུག་ད་ལྟ་ཡིན་པ་ཡིན་ནའི་ད་ལྟ་ནས་ངས་ཡང་སོས་ཀྱི་ཞོགས་ཀས་ཆུ་ཚོད་6་དང་ཕྱེད་ཀ་ནས་ཕོ་བྲང་ནང་ལོགས་མཇལ་བ་སོང་ཡོད། སྐབས་དེ་དུས་ཡིན་ནའི་དཔེ་ཡག་པོ་དང་དེ་རྗེས་ལ་ད་ལྟ་ནས་སྐུ་ཚེ་ཚང་མ་ལ་ཡང་མཇལ་བ་དེ་བྱུང་ཡོད་མེད་དེ་ད་ནང་ཐུགས་སྣང་གནང་མཁན་ཚོ་ཡིན་ན་ཨ་ནི་གཟིགས་ཡོད་པ་དེ་ཚང་མ་ལ་རྒྱ་ཆེན་བྱས་ཡོད་དུས་ངས་ཡང་ཞུ་མ་བྱས། ད་ཡི་གེ་བཅར་བའི་ཞོར་ལ་ཡང་ཨ་ནི་ལ་དྭགས་ལྷོ་བྱང་གཉིས་སྐོར་ར་ཞིག་ལ་ཕེབས་ན་ཞིག་ན་ཡང་བསྐྱར་ལ་དྭགས་བཅར་བ་བྱུང་ན་ཡང་ད་ག་དུས་སླེབས་ཀྱི་ཡོད་མེད་དེ་ད་ལྟ་ལབ་ཐུབ་མ་རེད། དེ་བཅར་བའི་ཞོར་ལ་ཡང་ལ་དྭགས་གླེ་དང་ལྕོག་ལམ་གྱི་ཁུལ་དེ་རེད། ད་ནང་བཞིན་བྱས་ནས་བྱང་ཐང་ད་སྔས་མ་ཡིན་ན་ས་ཁག་དགུ་10་ཙམ་ཡོད་རེད། ད་བྱང་ཐང་འབྲོག་པ་ཉུང་ཉུང་ཉུང་ཡོད་རེད། བོད་པའི་འབྲོག་པ། སྔས་མ་ཡིན་ན་མཁར་ནག་ལ་ཡོད་རེད། ནུབ་ར་ལ་ཡོད་རེད། ཆུ་ཤུལ་ལ་ཡོད་རེད། ད་དེང་སང་ཡིན་ན་ཆུ་ཤུལ་ལ་ཡང་བོད་པའི་འབྲོག་པ་གཅིག་མ་ལྷག་ཡོད་མ་རེད། ཨ་མ་དེ་གའི་ཚང་མ་ལོ་མར་ལྕོག་ལམ་ལ་མར་སྤོས་བཞག་ཡོད་རེད། ཨ་ནི་ཉེ་ཆར་ཡང་ས་ཆ་ང་ཏོག་ཙམ་རག་པ་རེད། དེའི་སྒང་ལ་ཡང་ཆུ་མུར་ཁོང་ཚོས་མར་སྤོ་ཡ་བྱས། ད་ད་ལྟ་ཡ་གི་ལ་དྭགས་དུ་འགྱུར་བ་ཤུགས་ཆེན་ཞིག་འགྲོ་བསྡད་པའི་སྐབས་རེད་ཤག་སྔས་མ་ཡིན་ན་ང་ཚོ་སྟབས་བདེ་པོ་འདྲ་ཞིག་ཡོད་རེད། ཧོམ་སི་ཊེ་རྒྱབ་ཀྱི་ཡིན་ཟེར་ད་ཚང་མ་ལོ་འཁོད་བསྡད་ཤག་དེ་བྱེད་དུས་སྔས་མ་ཡིན་ན་ད་གུར་རྒྱབ་བསྡད་ཀྱི་ཡོད་རེད། ད་གཏན་འཇགས་ཁང་པ་རྒྱག་ཡ་འགོ་བཙུགས་ཡོང་དུས་ད་རྐང་པ་གཉིས་ཤིག་བཙུགས་དགོས་ཀྱི་འདུག་འབྲོག་ལས་དེ་མཚམས་བཞག་མ་ཐུབ་བྱས། ཨ་ནི་འགྲོ་སྟངས་གསར་པ་བཅས་བཟོ་དགོས་ཀྱི་ཡོད་དུས་ཙམ་པ། ཨ་ནི་དཀའ་ངལ་ཆེན་པོ་ཅིག་རེད་ཤག་ཡང་ལྟ་དགོས་ཡ་དེ་འདྲའི་མང་པོ་ཞེ་པོ་ཞིག་འདུག་ཡང་ང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་དེ་འདྲ་བཙན་བྱོལ་འདི་རྒྱ་གར་ནང་ཆ་བཞག་གི་ཡིན་ན། བོད་པ་ཁྲི་7་ཞིག་ལབ་ཀྱི་ཡོད་རེད། ཨ་ནི་བལ་ཡུལ་ནང་ལོགས་ལ་ད་ཁྲི་1་བྱས་ཁྲི་8་ཆགས་འགྲོ་བ། ཨ་ནི་འབྲུག་ནང་ལོགས་ལ་ད་2000་3000་སྐད་བཤད་ཀྱི་ཡོད་དེ། ཡིན་ནའི་ད་ཉེ་བའི་ཆར་ལ་འབྲུག་གཞུང་གིས་བོད་པ་སྐྱབས་བཅོལ་བ་དང་སྐྱབས་བཅོལ་བ་གཞན་པ་ཚོ་ལ་མི་སེར་སྤྲད་ཀྱི་ཡོད་རེད། མི་སེར་སྤྲད་དུས་ད་ཕལ་ཆེར་བོད་པ་ད་ལྟ་800་ཡས་མས་ཅིག་ལྷག་ཡོད་ས་རེད། ད་དགུང་ལོ་བགྲེས་པ་དེ་ཚོ་དང་ཨ་ནི་དགེ་འདུན་བཙུན་མ་དང་དེ་ཚོ་ད་ལྟ་མི་སེར་སྤྲད་ཡ་ལྷག་བསྡད་ཡོད་རེད། དེ་མ་ཡིན་པ་གཞན་པ་ཚང་མ་ལོ་ད་འབྲུག་མི་སེར་ཆགས་འགྲོ་གི་ཡོད་རེད། འབྲུག་མི་སེར་བྱས་ཚར་ན་ཡང་རྒྱལ་ཁབ་གཞན་པ་དང་འདྲ་གི་ཡོད་མ་རེད། འབྲུག་མི་སེར་བྱས་ཚར་སོང་ན་ང་ཚོ་བོད་མིའི་བཙན་བྱོལ་བོད་མིའི་གི་ཆབ་སྲིད་དང་དེ་ཚོ་ནང་ཐེ་བྱུས་བྱེད་ཆོག་གི་ཡོད་མ་རེད། དེ་ཙང་འོས་བསྡུ་དང་དེ་ཚོ་ནང་མཉམ་ཞུགས་བྱེད་ཆོག་གི་ཡོད་མ་རེད། ད་ད་ལྟ་བར་དུ་ང་ཚོ་བཅའ་ཁྲིམས་དང་ཁྲིམས་སྒྲིག་གཞི་ཚང་མ་ནང་ལོགས་ལ་རྒྱ་བལ་འབྲུག་གསུམ་རྒྱ་བལ་འབྲུག་གསུམ་ལབ་པ་རེད་དེ། ད་མ་འོངས་པ་ལོ་50་རྗེས་ལ་ཡ་འབྲུག་ཟེར་ཡ་དེ་ང་ཚོ་རྒྱ་བལ་རྒྱ་བལ་མ་གཏོགས་འབྲུག་དེ་ལབ་ཡ་ཡོད་མེད་ཀྱི་གནས་སྟངས་འདྲ་བོ་ཅིག་འོ་ད་དེ་འདྲའི་ཆགས་ཡ་གི་ད་སྤྱི་ཚོགས་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་གི་འདུག་ཨ། ཨ་ནི་དེ་ནས་མར་ཞོར་ལ་ད་ལམ་ཁ་མར་ཡོང་བའི་ཞོར་ལ་མ་ན་ལི་དང་ཀུ་ལུ་ཁུལ་དེ་ད་ག་ཕྱིན་པ་རེད། ཨ་ནི་དེ་གི་ལས་ཡིན་བལྟས་པ་ཡིན། པན་དར་མེ་ལ་རེད། རྡོ་སྦིས་གཞིས་ཆགས་རེད། དེ་བུམ་ཐང་རེད། ཤེ་ལུ་ཁུལ་རེད། ད་པད་ལི་ཁུལ་ཚང་མ་ལ་བལྟས་པ་ཡིན། ད་དུང་ཡང་དགོས་མཁོ་ཆེ་རུ་འགྲོ་གི་འདུག་ཡ་གི་ཁ་ན་ཁ་མི་འདུག་ཡང་སྲོག་དང་ཉེན་ཁ་འདྲ་བོ་ཆགས་འགྲོ་གི་འདུག་ཆུ་འདི་ཞེ་པོ་ཅིག་ལུས་ཡོང་དུས་ཙམ་པ་ལ་ཨ་ནི་ད། འདི་ལ་ཐབས་ཤེས་འདྲ་བོ་འདི་ད་གཞིས་ཆགས་ཆེ་ཁག་ཆེ་ཁག་ནང་ལོགས་ནས་ནང་སྲིད་ལས་ཁུངས་ས་ཆ་ད་ནང་སྲིད་ལས་ཁུངས་ས་ཆ་འདི་སྤྲད་ཡོད་མ་རེད། གཞིས་ཆགས་ནང་ལོགས་མི་བྱུང་སོང་ན་ཁོ་རང་ཚོ་ནང་ལོགས་ལ་བགོ་བཤའ་རྒྱབ་བཞག་ན་འགྲིག་གི་ཡོད། ཡང་ནང་སྲིད་ལས་ཁུངས་བདག་པོ་རྒྱབ་བཞག་ན་སྤྲད་ཡོད་མ་རེད། ས་གནས་འགོ་འཛིན་ལས་ཁུངས་དེ་ཚོས་བདག་པོ་རྒྱབ་བཞག་ཡོད་མ་རེད། ད་མི་ལ་མར་བགོ་བཤའ་རྒྱག་དགོས་ན་ད་ས་ཆ་བཟོ་བ་རེད། དེ་ཡིན་ན་ཡང་གཞིས་མི་དེ་ཡང་ད་བདག་པོ་རྒྱག་ཐུབ་མེད་ན་ནང་སྲིད་ཡར་ཞུ་དགོས་ཞེས་ཟེར་ནས་ང་ཚོ་ས་གནས་སོ་སོ་སོ་ལ་ཡང་རིམ་པ་རེ་ཞིག་ད་འདི་ཚབ་འདྲ་བོ་ཞིག་ཕུལ་བྱས། ད་ད་ལྟ་བར་དུ་འདས་པའི་དུས་ཚོད་ལོ་བཞི་ཡིན་ན་འགོ་ཚུགས་ཡ་ཁོ་རང་དུས་ཚོད་ཐོག་ཏུ་བ་འདས་པའི་ལོ་བཞི་ནང་ལོགས་ལ་ང་ཚོའི་ཁྱིམ་ཚང་850་ཙམ་ལ་ད་ས་ཆ་བགོ་བཤའ་བརྒྱབ་ཚར། ཁག་ཅིག་ང་ཚོ་ཁང་པ་བརྒྱབ་ནས་སྤྲད། མེན་པར་ད་ཨོ་རི་ས་དུ་བ་ཡིན་ན་ཁང་པ་བརྒྱབ་ནས་སྤྲད་ཀྱི་ཡོད། ལ་དྭགས་དུ་བ་ལས་སོ་སོའི་དཔལ་འབྱོར་གནས་སྟངས་དཔག་པའི་གི་དཔལ་འབྱོར་གནས་སྟངས་ཡག་པོ་ཡིན་ན་སོ་སོའི་འགྲོ་སོང་བཏང་དགོས། དཔལ་འབྱོར་གནས་སྟངས་ཆ་མེད་པ་བྱས་འཁོས་ཞན་དཔག་པའི་གི་ང་ཚོས་བརྒྱ་ཆ་སྤྲད་དགོས་དེ་གའི་འདུག་བྱས་ནས། ད་ལྟའི་འདི་ལོ་འདི་ད་ད་ལོའི་ད་ལྟ་འདི་1850་བགོ་བཤའ་བརྒྱབ་ཚར་བ་དེ་གའི་ཚང་མ་ལོག་ནས་དངུལ་སྤྲད་ཚར་ཡོད་མ་རེད། ད་ག་ས་ས་ཆ་བགོ་བཤའ་བརྒྱབ་རོགས། ད་ཁང་པ་བརྒྱབ་པ་ཡིན་ན་ཨ་ནི་ས་གནས་སོ་སོ་སོ་འབུམ་བདུན་ནས་ཕྱེད་ཀ་འབུམ་ལྔ་འབུམ་གཉིས་ནས་ཕྱེད་ཀ་ཟེར་ནས་ཁོ་ཆ་བགོས་བྱས་ཡོད་པ་ནང་བཞིན་བྱས་ནས་ཡང་ཕུལ་དགོས་པ་རེད། དེ་ཚོ་མུ་མཐུད་ནས་ཕུལ་དགོས་པ་རེད། ད་ལྟའི་མི་1000་དེ་ཚོ་མང་ཤོས་ཅིག་དྷ་རམ་ས་ལ་གཡས་གཡོན་དང་ད་ལྡི་ལི་གཡས་གཡོན་དང་། ལྡེ་ར་ལྡུན་གཡས་གཡོན་དང་ཨ་ནི་ད་ཡུལ་ནང་ལ་ཁ་ཅིག་ཡོད་རེད། འོ་དེ་གས་ཅིག་ག་ལ་དགོས་སོ་སོ་སོའི་ས་གནས་རང་ལ་ཡ་ཐབས་ཤེས་ཐུབ་ཀྱི་མ་རེད་ཅེས་ང་ཚོ་འགྲོ་མེད་ས་རེད། ད་དེ་ཡིན་དུས་ད་དུང་དེ་གས་དེ་གས་ཡ་ད་ཐབས་ཤེས་ཐུབ་པ་ཡིན་ན་དེ་ཚོ་ལ་དེ་གས་རྒྱག་དགོས། འོ་དེ་བྱེད་དུས། དཔེར་ན་ཁྱིམ་ཚང་1800་ཟེར་དུས་ཙམ་པ་ང་ཚོ་གཞིས་ཆགས་ཆེན་པོ་གཅིག་གསར་པ་བཟོ་དགོས་ཕྱིན་པ་རེད། ད་འདིར་འགྲོ་སོང་ག་ཚོད་འགྲོ་གི་རེད་པ། ད་འདི་ཚོས་ད་གང་ལྟར་བཀའ་ཤག་སྐབས་16་དུས་ཡུན་རིང་ལ་ང་ཚོ་བློ་ཁ་ནང་བཅད་བྱས་ད་འདི་འགྲུབ་དགོས་ཀྱི་འདུག་མ་འོངས་པ་ད་ལྟ་ཨ་ནི་མི་ཚོ་ཁང་པ་མེད་མཁན་དེ་ག་འདི་ལ་ཁང་པ་གཅིག་གི་འགན་རྒྱག་ཡ་ཞིག་ང་ཚོ་མི་ཚང་སོ་སོ་ལ་འདི་བཟོ་སྟངས་ལ་ཡང་ཁྱད་པར་མང་པོ་ཡོད་རེད། བཟོ་སྟངས་ཐད་བཤད་མང་པོ་ཡོད་རེད། ང་ཚོ་ནས་ནས་འདུག་བྱས་ན་ད་ལྟ། འཛམ་བུ་གླིང་ནས་ཡང་ང་ཚོའི་གི་བོད་གཅིག་པུ་གི་སྐོར་ལ་འགྲེལ་བཤད་བརྒྱབ་པ་ཡིན་ན་དོ་སྣང་སླེབས་མི་སླེབས་ཀྱི་གནས་སྟངས་ཡང་ཡོང་གི་རེད། བོད་སྐོར་ལ་ཡང་ང་ཚོ་འགྲེལ་བཤད་རྒྱག་དགོས། དེ་ནས་རྒྱ་ཆེ་སའི་གི་འཛམ་བུ་གླིང་གི་ཆབ་སྲིད་ཀྱི་ང་ཚོ་ཤེས་མ་ཤེས་ནས་རྒྱལ་ཁབ་ག་བ་ཅིག་ཕྱིན་པ་ཡིན་ནའི་ལུང་པ་འདི་དང་རྒྱ་ནག་གི་བར་ལ་འབྲེལ་བ་ག་འདྲ་ཡོད་མེད། དེ་གས་ཚང་མ་རྒྱུས་ལོན་བྱས་ནས་ང་ཚོ་སྐད་ཆ་ག་རེ་བཤད་དགོས་ཀྱི་འདུག་ང་ཚོའི་འདོད་པ་ཡོད་པ་ནང་བཞིན་ཚང་མ་བཤད་དགོས་ཀྱི་ཡོད་ན་ད་ལྟ་བར་དུ་ང་ཚོའི་འདོད་པ་ཡོད་པ་ནང་བཞིན་རག་ཚར་བ་རེད། ད་འདི་རག་ཡ་ཡིན། རག་ཐུབ་མེད་པའི་རྒྱུ་མཚན་ལ་བརྟེན་ནས་ད་ང་ཚོ་ཐབས་ཇུས་སྣ་ཚོགས་ཐོག་ནས་བོད་ཀྱི་གནད་དོན་འགྲེལ་བཤད་རྒྱག་ཨ་ནི་དེའི་ཞོར་ལ་ཡང་རྒྱ་ནག་གི་སྤྱི་ཡོངས་ཀྱི་འཛམ་བུ་གླིང་ལ་ཡང་ད་སྐྱོན་གནད་ག་རེ་བཟོ་གི་འདུག་འདི་ག་འདི་འགྲེལ་བཤད་རྒྱག་ཐུབ་དགོས་འདུག་བ། ད་དེང་སང་རྒྱ་ནག་གི་སྐད་ཆ་བཤད་དུས་ཙམ་པ་ལ་ཡང་རྒྱ་ནག་གཅིག་པོ་སྐད་བཤད་ཀྱི་ཡོད་མ་རེད་ད། ཁྱིམ་མཚེས་རྒྱལ་ཁབ་གཅིག་པོ་སྐད་ཆ་མ་རེད། དེང་སང་དཔེར་ན་གོ་ལ་སྐད་བཤད་ཀྱི་ཡོད། འཛམ་བུ་གླིང་གང་ཚང་སྐད་བཤད་ཀྱི་ཡོད། དཔེར་ན་ཨིན་ཇིའི་སྐད་ནང་ལོགས་ལ་ཡང་། Global Civilizational Initiative། གོ་ལའི་དཔལ་ཡོན་གྱི་ཨ་ནི་སྡེ་ཚན་ཞིག་ལ་བརྩི་བ། འཛམ་བུ་གླིང་གི་སྤྱི་ཚོགས་ཀྱི་འགྲོ་སྟངས་ཚང་མ་ཁོ་ཚོས་ཀྱི་འགྲེལ་བཤད་རྒྱག་ཡོད། Global Security Initiative། འཛམ་བུ་གླིང་གི་བདེ་འཇགས་ཀྱི་འགྲོ་སྟངས་ག་འདྲ་འགྲོ་དགོས་ཡོད་མེད་རྒྱ་ནག་གིས་བཤད་ཡག་འགོ་བཙུགས་ཡོད་ད། འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་ལ། དེ་ནང་བཞིན་བྱས་ནས་འཛམ་བུ་གླིང་གི་རྒྱལ་ཁབ་50་ལྷག་ཙམ་ནང་ལོགས་ལ་རྒྱ་ནག་གི་པོ་ལིས་སི་ཊེ་ཤན་བཙུགས་བཞག་ཡོད། ད་དེ་ཚོ་ཕྱིས་སུ་ཧ་གོ་བ་དང་ཡུལ་ཕྱོགས་རྒྱལ་ཁབ་ཀྱི་ཨ་མི་རི་ཀ་གཙོས་པའི་ཁོ་རང་ཚོ་གི་མིའི་སྤྱོད་པ་གཏོང་མཁན་དེ་འདྲས་ད་རྒྱ་ནག་ནས་སྤྱོད་པ་གཏོང་དེ་ཚོ་བྲོས་ཡོད་ན། ཡང་མིན་ན་འཐབ་རྩོད་བྱས་ནས་བྲོས་ཡོད་ན་དེ་ཚོ་ལ་ཡ་ཅིག་འཛིན་བཟུང་བྱེད་ཡ་དང་བརྙས་བཅོས་བཏང་ཡ་དང་སུན་པོ་བཟོ་ཡ་གི་ཐད་དེ་འདྲས་བྱེད་ཀྱི་ཡོད། རྒྱལ་ཁབ་30་40་ཅིག་ནང་ལོགས་རྒྱ་ནག་ནང་བཞིན་གྱི་ད་ལྟ་ལྟ་བ་ཟིན་བསྡད་མཁན། མི་གཅིག་རིང་ལུགས་ཟིན་བསྡད་མཁན་ལྟ་བ་ཟིན་བསྡད་མཁན་དེ་འདྲས་རེད། དེ་ཚོའི་ཚན་ཁག་ལ་པོ་ལིས་ཀྱི་ཊེ་ནིང་སྤྲད་དགོས་རྒྱ་ནག་གིས། དེ་ཚོ་ཚང་མ་ད་དེང་སང་Global Governance Initiative འཛམ་བུ་གླིང་གང་ཚང་གི་འཛིན་སྐྱོང་བྱེད་སྟངས་ཀྱི་སྐོར་ལ་བཤད་ཡོང་བ། ད་ན་ཉེ་བའི་ཆར་བོད་ནང་ལོགས་ལ་ཡང་Ethnic Unity Law ཟེར་བ་གཏན་འབེབས་བྱ་དགོས་པ་འདོད། མི་རིགས་མཐུན་སྒྲིལ་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་ནས་དོན་དུ་མི་སྙིང་རྗེ་ཞུ་དགོས། མི་རིགས་མཐུན་སྒྲིལ་མི་རིགས་བར་མཐུན་སྒྲིལ་ཞུ་ཟེར་ཡ་ཡོད་ས་རེད། དམིགས་ཡུལ་ངོ་མ་ནི་ད་བོད་པ། སོག་པོ། ཡུ་གུར། དེ་གས་ཚང་མ་ལོ་སྐད་ཡིག་དང་ཆོས་དང་རིག་གཞུང་ཡོངས་སུ་རྫོགས་པ་ད་མེད་པ་བཟོ་ཡ་གི་སྲིད་ཇུས་འདི་ཟིན་བསྡད་འདུག་པ། འདི་ང་ཚོ་བོད་པའི་གཅིག་པུ་གང་བྱེད་ཤག་གཅིག་པུ་མ་རེད། ད་ལྟ་འདུག་བལྟས་བསྡད་པ་རྒྱ་ནག་ཁྱོན་ཡོངས་ཀྱི་ཁོ་ཚོ་དཀའ་ངལ་ཆེ་ས་ཐའེ་ཝན་འདྲ་བོ་བྱས་ན་ཐའེ་ཝན་ལ་ཡང་ཁོ་ཚོ་གིས་ཁྲིམས་བཟོས་བཞག་ཡོད། ཁྲིམས་ག་རེ་བཟོས་ཡོད་ཟེར་ན་རྒྱ་ནག་ནང་ལོགས་ཁྲིམས་བཟོས་ནས་Anti-Separatist Law ལ་ཁ་བྲལ་ལ་ཡ་འགལ་ཟླའི་གི་ཁྲིམས་ཟེར། ད་རྒྱ་ཐའེ་ཝན་ནང་ལོགས་ལ་རྩ་ཁྲིམས་འགྱུར་བ་བཏང་ཐུབ་ཡོད་མ་རེད། ད་ལྟ་བར་དུ། རྩ་ཁྲིམས་འགྱུར་བ་བཏང་པ་ཡིན་ན་ཨ་ནི་རྒྱ་ནག་གཞུང་ཡང་དཀའ་ངལ་འཕྲད་ཡོད། དེ་ན་Anti-Separatist Law ལ་ནི་ཐའེ་ཝན་དེ་བཏང་བཞག་ད་ཧོང་ཀོང་ཨིན་ཇི་ད་ནས་ཚུར་ལེན། ཧོང་ཀོང་ལ་ཡང་National Security Law ཟེར་ནས་ཨ་ནི་རྒྱལ་ཁབ་ཀྱི་བདེ་འཇགས་ཀྱི་ཁྲིམས་ཟེར་ནས་ཡང་ཁྲིམས་འདི་གི་གཅིག་བདམས། ད་བོད་པ་དང་སོག་པོ་དང་ཨ་ནི་ག་རེ་ཟེར་ཡུ་གུར་དེ་གས་འདི་ལ་ད་ལྟ་Ethnic Unity Law ཟེར་ནས་མི་རིགས་མཐུན་སྒྲིལ་གྱི་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་འདིའི་འོག་ནས་ད་བདམས་ནས་འདུག་ད་ལྟའི་རྒྱ་ནག་གི་འགོ་ཁྲིད་ཀྱི་བསམ་བློ་བཏང་ན་དེ་འདྲས་ཞིག་དང་། རྒྱལ་ཁབ་གཅིག་ལ་སྐད་ཡིག་གཅིག་ལ་ངོ་བོ་ཟེར། ཆོས་ཡིན་པ་ཡིན་ནའི་རྒྱ་ནག་ཅན་ལ་འགྱུར་ཡ། ཨ་ནི་འདི་ཆོས་ལ་འགྱུར་བ་ཡིན་ན་རང་བཞིན་གྱིས་མིའི་བསམ་བློ་འཁྱེར་ཕྱོགས་དང་འཚོ་བ་སྐྱེལ་སྟངས་ཚང་མ་ཆོས་དང་འདྲ་ཆགས་རེད། ཨ་ནི་མི་རབས་གསར་པ་ཡོངས་སུ་རྫོགས་པ་བོད་རིགས་ཟེར་ཡ་དེ་མ་ཡིན་པ་རེད་པ། ད་རྒྱ་རིགས་རང་བཟོ་ཡ་གི་བསམ་སྟངས་ནི་འགྲོ་བསྡད་ཀྱི་ཡོད། དེ་ཡིན་དུས་ད་ང་ཚོ་འདི་ནས་ག་རེ་བྱ་དགོས་ཟེར་སྐད་ཆ་རེད། བོད་ནང་ཡོད་མཁན་དེ་གས་དེ་ཆབ་སྲིད་ཀྱི་ལས་ཀ་བྱེད་ཀྱི་གོ་ཡུལ་མི་འདུག་བ། སི་པེ་སི་མ་མི་འདུག་བ། ཚང་མ་ལོ་CCTV་དང་བཙུགས་བྱས་པས། ཨ་ནི་མིའི་ཁྲག་དང་བརྟག་དཔྱད་བྱས། ད་ལྟ་མི་གཅིག་གིས་ལས་འགུལ་འདི་སྤེལ་བ་ཡིན་ན་ཨ་ནི་འདི་བའི་ནང་ལོགས་ནས་གལ་ཆེ་ཤོས་གཅིག་འདི་ང་ཚོ་འདི་ཆགས་བསྡད་ཡོད། དཔེར་ན་རྒྱ་ནག་ལ་ཁོག་གཅིག་བྱུང་བ་ཡིན་ན་ང་ཚོ་གྲ་སྒྲིག་མེད་ན། གོ་སྐབས་བླངས་ཐུབ་མ་དང་གོ་སྐབས་དམ་འཛིན་བྱེད་ཐུབ་མ་དེ་དང་དེ་འདྲས་བྱུང་བ་ཡིན་ན་ཨ་ནི་དེ་འདྲས་བྱེད་དགོས་འདུག་ཟེར་ད་ལྟ་ནས་ང་ཚོས་གྲ་སྒྲིག་བྱེད་ཐུབ་པ་ཡིན་ན་གཞུག་མ་གོ་སྐབས་དེ་བྱུང་བའི་སྐབས་ལ་གཅིག་ཉི་མ་གཅིག་གཉིས་མ་གཏོགས་གོ་སྐབས་མེད་ཟེར་གྱི་འདུག་གཅིག་ཟླ་བ་གཅིག་གཉིས་ལ་གཅིག་ཆུ་ཚོད་ཁ་ཤས་གོ་སྐབས་རོགས་བྱས་ཙང་གོ་སྐབས་དེ་དམ་འཛིན་བྱེད་ཡག་གི་ཆེད་དུ་ང་རང་ཚོ་ངོས་ནས་གྲ་སྒྲིག་ཨང་གསར་བྱེད་དགོས་རེད་ཟེར་ཡ། གནད་དོན་འདི་ང་ལ་ད་ཞིབ་འཇུག་མང་པོ་བྱེད་དགོས་རེད། མཁས་པ་མང་པོ་མཉམ་དུ་འབྲེལ་བ་བྱེད་དགོས་རེད་མ་གཏོགས་ཅིག་འདི་མི་གཅིག་གཉིས་ཀྱིས་བཟོ་དགོས་དེ་འདྲའི་སྐད་ཆ་མ་རེད། ལས་རིམ་འདི་ཚོ་ང་ཚོ་འགོ་ད་བཙུགས་ཟིན་པ་རེད། འགྲོ་སྟངས་གཅིག་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། འོ་འདུག་བྱས་ནས་གཅིག་རེད་ད། གལ་སྲིད་རེ་བ་བཟང་ས་ནས་བརྒྱབ་ནས་མ་གནས་སྟངས་དེ་འདྲའི་ངོ་ནས་ག་རེ་ཡིན་ན་ཡོང་སྲིད་པ་རེད། དེ་ལྟར་ངས་ད་ལྟ་བཀའ་ཤག་ད་ལྟའི་བཀའ་ཤག་གི་དབུ་མའི་ལམ་གྱི་སྲིད་བྱུས་ཟིན་པའི་ཐོག་ནས་ལོ་རྒྱུས་ཀྱི་གནས་བབ་ངོས་འཛིན་དགོས་ཡ་གི་འདི་ཤུགས་རྒྱབ་ཡ་འདི་མ་འོངས་པ་སྒོ་མང་པོ་ཕྱེ་གི་ཡོད་ད་ཟེར་ནས་ངས་ཁ་སང་སྔ་མ་ནས་ཞུས་ཡོད། དེ་ཡོད་དུས་ཆབ་སྲིད་ཟེར་མཁན་དེ་ག་དུས་ཡིན་ནའི་གང་ཡང་ན་ཐུབ་མ་རེད། གོ་སྐབས་ག་རེ་ཡིན་ནའི་ཡོང་སྲིད་ཀྱི་རེད། དེ་དུས་དམ་འཛིན་བྱས་ཏེ་ད་ལྟ་གཏན་ལ་ཕབ་པའི་སྲིད་བྱུས་དེ་དབུ་མའི་ལམ་རེད། རྒྱ་ནག་གི་སྲིད་བྱུས་འདི་འདྲའི་འཛིན་སྟངས་ལ་བལྟས་ནས་ད་ད་ལྟ་བར་དུ་འདས་པའི་བོད་ནང་ལ་2009་ནས་བྱས་ནས་2022་བར་དུ་མི་157་རང་ལུས་མེར་སྲེག་བཏང་ཚར་བ་རེད། དེའི་ནང་ལོགས་ནས་མང་ཆེ་བ་ལོ་17་ནས་35་བར་བོད་རང་བཙན་ཡིན་པའི་གནས་བབ་མཐོང་མ་མྱོང་མཁན། རྒྱ་ནག་གིས་བོད་བཙན་འཛུལ་བྱས་ནས་གཏོར་བཤིག་ག་ཚོད་བཏང་ཡོད། དེའི་ནང་ནས་ནི་ལོ་10་འདི་ནང་1966་ནས་བྱས་76་རིག་གནས་གསར་བརྗེའི་སྐབས་ལ་ད་བོད་པའི་སྒོ་ཁ་དང་མི་གསོད་པ་དང་དེ་ཚང་མ་ལོག་མཐོང་མ་མྱོང་མཁན། ད་ལྟ་བོད་ནང་ལོགས་ལ་རྒྱ་ནག་གཞུང་གིས་ག་རེ་བྱེད་ཀྱི་འདུག་བོད་མི་ལ་ག་རེ་བྱེད་ཀྱི་འདུག་དེ་ཚོ་མཐོང་ནས་འུ་ཐུག་ཐབས་ཟད་ནས་སོ་སོ་སོ་རང་ལུས་མེར་སྲེག་བཏང་གི་ཡོད་རེད་བ། ད་ད་ལྟ་ཉེ་བའི་ཆར་ལ་ཡ་རྒྱ་ནག་གི་Ethnic Unity Law ཟེར་མི་རིགས་མཐུན་སྒྲིལ་གྱི་ཁྲིམས་ཡིག་ཟེར་ཡ་བྱས་ནས་བློ་དགའ་རང་བཙན་གྱིས་རང་ལུས་མེར་སྲེག་བཏང་སོང་། ད་ང་ཚོ་མི་གཅིག་ལ་སོ་སོ་སོ་དཔེ་སྦྱར་ནས་བཤད་པ་ཡིན་ན་མི་གཅིག་ལ་ད་རྩ་ཆེ་ཤོས་དེ་སོ་སོ་སྲོག་དེ་མ་གཏོགས་ཡོད་མ་རེད། བློ་དགའ་ཁོ་རང་རང་བཙན་འདོད་ཀྱི་ཡོད། རང་བཙན་གྱི་ཆེད་དུ་བཀོལ་སྤྱོད་བཏང་བ་ཡིན། རང་བཙན་གྱི་ཆེད་དུ་ཁྱོད་ཚོ་འཆམ་པོ་བྱེད་རོགས་བྱེད་ཟེར་ནས་ཁྱོད་ཚོ་འདི་ནང་ལབ་དགོས་ཨ། ཡིན་ནའི་ཁོ་ཁོ་རང་གི་འདོད་པ་རེད། བོད་ལ་མང་པོ་ཞེ་པོ་ཅིག་རང་ལུས་མེར་སྲེག་བཙན་བྱོལ་ནས་རང་ལུས་མེར་སྲེག་བཏང་གི་ཡོད། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་ད་ལྟ་དབུ་མའི་ལམ་ཆགས་བསྡད་ཡོད་རེད། འདི་སྒང་མུ་མཐུད་འགྲོ་དགོས་རེད། ཐབས་ཇུས་འདི་ཡང་ང་ཚོ་ག་འདྲ་བྱེད་ཀྱི་ཡོད་མེད་ཚང་མ་འགྲེལ་བཤད་ཞུས་ཟིན་པ་རེད། དེ་ཡིན་དུས་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་བོད་ནང་ལ་2009་ནས་བྱས་ནས་གནས་ཚུལ་འདི་བྱུང་བ་ནས་བྱས་ནས་དམིགས་བསལ་ཚོགས་ཆེན་ཚོགས་ཡོད་རེད། གཞུང་མང་རྒྱལ་ཡོངས་ཚོགས་ཆུང་ཚོགས་ཡོད་རེད། དེ་ཚོ་བརྟེན་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ནང་ལོགས་ལ་གྲོས་ཆོད་བཞག་ཡོད་རེད། ད་གྲོས་ཆོད་ཀྱི་ནང་དོན་ངོ་མ་དེ་ག་རེ་རེད་ཟེར་ན། ང་ཚོ་བོད་པ་མི་གཅིག་ཡིན་པ་ཡིན་ནའི་དེ་སྲོག་དེ་རྩ་ཆེན་པོ་ཞིག་རེད། དེ་ཡིན་དུས་ཙམ་པ་ལ་གལ་སྲིད་ཚེ་རིང་ཞིག་བསྡད་ཐུབ་པ་ཡིན་ན། མི་ཚེ་གཅིག་རིང་ག་ལ་བོད་སྤྱི་པའི་ཞབས་ཞུ་ཐུབ་ཀྱི་རེད་ལྷག་བསམ་དེ་ཡོད་ན། ལྷག་བསམ་དང་སྙིང་སྟོབས་དེ་ཡོད་ན་ཁོ་ཞུ་ཐུབ་ཀྱི་འདུག་བ། ད་ལྟ་བློ་དགའ་ཟེར་རོགས་བྱས་ན་སྲོག་བློས་བཏང་ཐུབ་ཀྱི་ཡོད་དུས་ཁོ་མི་ཚེ་གཅིག་ནང་ཞབས་ཞུ་ཐུབ་ཀྱི་འདུག་ཁོ་རང་གི་ད་ལྟ་སྤྱིར་བཏང་འདུག་མི་ཚེ་ནང་བལྟས་བསྡད་པ་ཡིན་ན། ད་ལྟ་ཡའི་ཆང་ས་མ་བརྒྱབ་བྱས་དཔེ་ཁ་ཆེན་དེ་ཚོ་རང་ལུས་མེར་སྲེག་དེ་བཏང་དུས་ཁོ་རིག་པ་ཡི་ཞག་བཏང་འདུག་བ། མི་གཞན་པ་ཅིག་པར་རྒྱབ་རོགས་ཞེས་ལབ་མི་འདུག་མི་གཞན་པ་པར་རྒྱབ་རོགས་ཞེས་ལབ་ཡོང་གི་མ་རེད་བ། ཁ་སང་ཁོ་ཁྲིམས་ལ་ནག་ཉེས་ཕོག་འགྲོ་གི་རེད་བ། སོ་སོ་སོའི་གི་རྦད་དེ་འདྲ་བྱས་ཨ་ནི་རྦད་དེ་མེ་ཕོག་སོང་ས་ནས་ཅིག་མཆོང་ཡག་དང་དེ་འདྲའི་དངངས་སྐྲག་དང་དེ་འདྲའི་གང་ཡང་མེད་བ། ཐ་མ་མ་ཅིག་རིག་དགོས་སྐབས་ལ་ཅང་ཅང་ཚེ་བ་སོ་རེ་ཅིག་བསམ་བློ་འཁོར་ཐུབ་ལ་རག་ལས་ཡོད། དེ་ཡིན་དུས་ཙམ་པ་ད་བློས་གཏོང་བྱས་པ་དེ་གའི་དེ་ལམ་སང་གྲུབ་འབྲས་ཐོན་མ་ཐོན་ནས་དཔེར་ན་ད་ལྟ་བློ་དགའ་རང་བཙན་གྱི་གནད་དོན་འདྲ་བོ་ཕྱིན་པ་ཡིན་ན་དེའི་རྒྱལ་སྤྱིའི་ནང་ལོགས་བརྒྱུད་ལམ་ཁག་ནང་བོད་དོན་སྒང་ལ་དྲིལ་བསྒྲགས་ཡག་ཐག་ཆོད་ཕྱིན་པ་རེད། བློས་བཏང་དེའི་གནད་ནས་དེ་ཕྱིན་སོང་། ཨེ་ནས་ལམ་སང་ང་ཚོ་བོད་རྒྱའི་དཀའ་རྙོག་ནས་ཡང་གོ་བ་དེ་ཕན་གནོད་འབྲེལ་དང་དེ་བྱས་ནས་ཁོ་རྒྱུ་རྐྱེན་མང་པོ་ཅིག་འཕྲད་ནས་བྱེད་དགོས་རེད་མ་གཏོགས་ཅིག་གིས་མི་གཅིག་གིས་རང་ལུས་མེར་སྲེག་བཏང་བ་དང་ལམ་སང་གནས་སྟངས་འགྱུར་བ་ཐེབས་ཡོད་མ་རེད་པ། དེ་ཡིན་དུས་ཙམ་པ་ད་ང་རང་ཚོ་ངོས་ནས་ཡིན་པ་ཡིན་ནའི་ང་ཚོ་ནང་ཁུལ་ལ་ཕར་ཚུར་ཅིག་རྩོད་ཡག་བཤད་མར་བཤད་ཕན་ཐོགས་ཆེ་ཡོད་མ་རེད་ད། རེད་བ། ཨ་ནི་ཡང་གཅིག་ང་ལ་ཨུ་ཚུགས་བརྒྱབ་བསྡད་པའི་ཕན་ཐོགས་ཡ་ཡོད་མ་རེད། བྱས་ན་ང་ཚོ་ཕར་ཚུར་ང་རང་ཚོའི་བར་ལ་ཕར་ཚུར་དོགས་ཟོན་བྱེད་དགོས་ཡ་དེ་བྱེད། ཁ་གཏད་དེ་རྒྱ་ནག་ལ་ཆགས་བསྡད་པ་ད་རྒྱ་ནག་ལ་ཕར་འོ་ད་རང་བཙན་རྩོད་མཁན་ཡིན་ནའི་རྒྱ་ནག་ཕར་ཁ་གཏད་བྱེད། དབུ་མ་རྩོད་མཁན་ཡིན་ནའི་རྒྱ་ནག་ཕར་ཁ་གཏད་བྱེད་མ་གཏོགས་ནང་ཁུལ་ཕར་ཚུར་རྩོད་པ་རྒྱག་པ་ཅིག་ཅེས་མི་འདུག་ག་རེ་ཟེར་ན་སྤྱི་ཚོགས་གཅིག་ལ་བསམ་བློ་གཅིག་ལས་དེ་ཡོང་མ་ཤེས་པ་རེད། ད་སྤྱི་ཚོགས་ག་འདྲས་ཡིན་པ་ཡིན་ནའི། བསམ་བློ་མི་མཐུན་པ་ཡོང་གི་རེད། དེ་སོ་སོ་སོའི་གི་བསམ་བློ་དང་རག་ལས་ཀྱི་ཡོད། དེ་ལས་གུས་བརྩི་བྱེད། སོ་སོ་སོས་བྱེད་དགོས་ཡོད་དེ་སོ་སོ་སོས་བྱེད། རེད་བ། ངས་ཁ་སང་ཉི་མ་ནས་ལབ་པ་ནང་བཞིན་བྱས་ནས་རང་བཙན་རྩོད་མཁན་ཡིན་པ་ཡིན་ནའི་མ་འོངས་པ་རང་བཙན་ཐོབ་དགོས་ཀྱི་ཡོད་ན། འདས་པའི་ལོ་རྒྱུས་ཐོག་ནས་རང་བཙན་ཡིན་པ་དེ་སྒྲུབ་དགོས་ཀྱི་འདུག་བ། དེ་ད་ལྟ་བཀའ་ཤག་གིས་བྱེད་བསྡད་ཀྱི་འདུག་བ། དེ་བྱེད་དུས་ང་ཚོ་འགལ་ཟླ་ཡོང་དགོས་ཡ་མི་འདུག་བ། རེད་བ། འོ་འདུག་བྱས་ནས་ཨ་ནི། འདུག་ད་འགྲོ་ཡ་རེད་མ་གཏོགས་ཡང་ངས་ཁོང་ཅེག་བྱེད་ཀྱི་ལབ་ཀྱི་ཡོད་མ་རེད། རེད་བ། ཡིན་པ་ཡིན་ནའི་ཡང་སྤྱི་པའི་དོན་དག་ལ་ཅིག་རྒྱབ་དགོས་ཀྱི་ཡོད་ན། ད་སོ་སོ་ཅིག་མི་ཐོག་ནས་ད་ལྟ་དེ་ས་གནས་འགོ་འཛིན་གསུམ་ཡོད་རེད། ཨ་ནི་སྡེ་དགེ་གི་ས་གནས་འགོ་འཛིན་ཡིན་པ་ཡིན་ནའི་དེ་སློབ་སྦྱོང་དེ་བོད་པའི་སྤྱི་ཚོགས་ཕྱི་ལོགས་ལ་བྱས་པ་རེད་དེ། ད་ལྟ་དེ་སྤྱི་ཚོགས་ནང་ཚུར་ཡོང་བྱས་འགན་འཁྱེར་བྱས་ཧུར་ཐག་ཧུར་ཐག་ཞུ་རོགས། ཨ་ནི་བོད་མི་སྒྲིག་འཛུགས་ས་གནས་འགོ་འཛིན་གཉིས་ད་ས་ཁུལ་ཆུང་ཆུང་འདི་ནང་ལོགས་ང་ཚོ་གཞིས་ཆགས་ད་ལྟ་ཁོའི་གཞིས་ཆགས་ཆགས་ཡོད་སྲིད་ནི་ཀེམ་གཅིག་མ་གཏོགས་ཡོད་མ་རེད། ད་གསུམ་པ་གསུམ་བསྡོམས་པ་ཡིན་ན། ངས་སྔོན་མ་ཉེ་ཙམ་ནས་ལབ་ཡོང་། ང་ཚོ་སྔོན་མ་ཟམ་གདོང་རེད་དུས་ཙམ་པ་ལ་ད་ཁྱེད་ཚོ་འདིར་སྡེ་ཁག་གསུམ་གྱི་ང་ཚོ་གཞིས་ཆགས་གཅིག་བཟོ་ཤེས་ན་འགྲིག་ས་མ་རེད་པས་ཟེར་ནས། དཀའ་ངལ་ནི་གཅིག་པ་རེད་ཤག་ཆུ་དང་གློག་དང་ཅི་ཅི་ཚན་དཀའ་ངལ་གཅིག་པ་རེད་ཤག་ཡང་ཚོགས་པ་སོ་སོ་དེ་འདྲས་བྱས་བཞག་པའི་ངོ་བོ་བྱས་འདུག་དེའི་སྲུང་སྐྱོབ་བྱེད་དགོས་ཀྱི་འདུག་ད་ད་ལྟ་ང་ཚོ་ཕྱིར་འགྲོ་བསྡད་ཀྱི་ཡོད་རེད། དེ་ལས་ཞུ་ཡས་ལ་རྫོགས་ཡས་མི་འདུག་ག་དུས་ཡོང་ན་ཡང་གཅིག་ཁྱད་པར་ཅིག་ཞུ་ཡོང་གི་འདུག་ག་དུས་ཡིན་ནའི་ཁྱད་པར་ཅིག་ཞུ་ཡོང་གི་འདུག་ཨ་ནི་ངས་ད་གིན་ཞུས་པ་ནང་བཞིན་བྱས་ནས་དགོས་མཁོ་དེ་ག་དེ་ང་ཚོ་བསྐང་གི་ཡིན། ཏན་ཏན་བསྐང་གི་ཡིན། ག་རེ་ངོ་ག་རེ་དཀའ་ལས་རྒྱག་དགོས་ཀྱི་འདུག་ནས་ག་བ་ངོ་ག་བ་ཐབས་ཤེས་བྱེད་དགོས་ཀྱི་འདུག་ནས་སྐབས་ཡང་ནི་ཟླ་བ་འདི་ཐུགས་རྗེ་བཀའ་དྲིན་བརྟེན་ད་ལྟ་བར་དུ་རེ་བ་བཅོལ་ས་མི་འདུག་གས། ད་སྐབས་སྐབས་དཀའ་ངལ་འཕྲད་ཀྱི་འདུག་ཨ་རི་ལུང་པའི་འགྲོ་བ་བྱས་ན་གཞུང་གསར་པ་ཞིག་སླེབས་མི་འདུག་སྲིད་ཇུས་གསར་པ་ཞིག་ཟིན་ཡོད། ཐོབ་དང་འཛམ་བུ་གླིང་གང་ཚང་ལ་དཀའ་ངལ་འཕྲད་ཡོང་ང་གཅིག་པོ་ཡོད་མ་རེད་བ། ད་ཡིན་ནའི་ང་ཚོ་འདི་ཡང་ཏོག་ཙམ་དམིགས་བསལ་བ་ཆགས་པ་རེད། ད་བཀག་བཞག་རྒྱུ་ནང་ལོགས་ནས་ཚུར་སླར་གསོ་བྱེད་ཐུབ་མཁན་དེ་ང་ཚོ་ཆགས་པ་རེད། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་བརྟེན་གྲོས་ཚོགས་གོང་འོག་གཉིས་ཕྱི་སྲིད་ལས་ཁུངས་ཚང་མར་འབྲེལ་བ་ཡག་ཐག་ཆོད་ཡོད། ཨ་རི་དོན་གཅོད་ནས་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་རེད། ཨ་ནི་ཨ་རི་ནང་ལ་ཡོད་མཁན་གྱི་བོད་པ་ཚོ་ཡིན་ནའི་ཞུ་གཏུག་གི་ལས་འགུལ་དང་གཞོན་སྐྱེས་ཀྱི་ལས་ནས་ཚང་མ་ལོག་མཉམ་ཞུགས་བྱས་ནས་ཚང་མ་ལོག་དཀའ་ལས་བརྒྱབ་ནས་བྱུང་རེད་མ་གཏོགས་ཅིག་ང་ཚོ་མི་གཅིག་གཉིས་ཀྱི་ཡོང་ཡ་ཁོ་རང་ཡོད་མ་རེད་ད། འདི་ནུས་པ་བཏོན་ཐུབ་འདུག་བ། ད་ཡོ་རོབ་དང་དེ་ཚོ་ལས་ང་ཚོ་ཕར་ཤུགས་ཆེ་རུ་བཏང་དགོས་ཀྱི་ཡོད་རེད། རེད་བ། བྱས་ཙང་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་དེ་ད་ང་ཚོའི་གི་རྒྱ་གར་གཞུང་གཙོས་པའི་གི་རྒྱལ་ཁབ་གཞན་པ་དང་འབྲེལ་བ་བཞག་སྟངས་དེ་ང་ཚོས་སྒྲིག་འཛུགས་དང་ལྡན་པ་ཅིག་བཟོ་དགོས་ཀྱི་འདུག་འདི་སྒྲིག་འཛུགས་དང་ལྡན་པ་ཅིག་བཟོ་བ་ཡིན་ན་ཨ་ནི་འགྲོ་སྟངས་ཅིག་ཆགས་ཡོང་། ད་རིང་ནས་བརྩིས་པའི་ལོ་20་30་ང་ཚོ་བསྡད་ཀྱི་མ་རེད། ང་བསྡད་ཀྱི་མ་རེད་དེ་ལ་གསལ་པོ། ངས་ལོ་20་30་རྗེས་ལ་སྲིད་སྐྱོང་ཅིག་སླེབས་པ་ཡིན་ནའི་སྲིད་སྐྱོང་དེ་ལ་ཆེ་མཐོང་ད་ལྟ་ང་ཚོ་རག་གི་ཡོད་པ་ནང་བཞིན་གྱི་རག་ཐུབ་པ་ཡིན་ན། ཨ་ནི་རྒྱལ་བ་སྐུ་ཕྲེང་14་པ་ཞལ་མ་བཞུགས་པའི་སྐབས་དང་རྒྱལ་བ་སྐུ་ཕྲེང་15་པའི་གི་སྐུའི་ཡང་སྲིད་ཕེབས་ཡ་དང་སྐུ་ན་སོན་ཡ་དེ་གའི་ཚང་མའི་གི་དུས་མིན་ལ་ཡང་རྒྱལ་བ་རིན་པོ་ཆེ་གིས་གསོལ་རས་གནང་བཞག་པའི་མང་གཙོའི་སྒྲིག་འཛུགས་འདི་གི་ཁུངས་འཁྱོལ་ནས་ང་ཚོ་འགྲོ་ཐུབ་ཡ་གི་རེ་བ་ཡོད་རེད། འདི་ད་ལྟ་ནས་གྲ་སྒྲིག་བྱེད་དགོས་རེད་མ་གཏོགས་ཅིག་གིས་ཐོབ་དང་འདི་བྱུང་བ་ཡིན་ན་འདི་ཡོང་ཡ་ཡོད་མ་རེད། གཉིས་པ་འདི་ཨ་ནི་ང་ཚོ་བོད་མི་གི་མི་ཐུག་པ་འགྲོ་ཡ་འདི་ང་ཚོ་ག་ཚོད་ཐུབ་ཐུབ་ད་མི་སྣ་མཐོ་བ་མཐོ་བ་མཐོ་བ་ཐུག་ཐུབ་ཡ་གི་འབད་བརྩོན་ཞུ་དགོས་པ་རེད། འདི་གི་པ་ཡིན་ནའི་འདི་བོད་ནང་ཡོད་མཁན་བོད་མི་ཚོ་ལ་གནོད་འཚེ་གནོད་ས་མ་རེད། འདི་བསམ་སྟངས་ཤེས་དགོས་རེད་པ། དེ་ཡིན་དུས་ཙམ་པ་བོད་ནང་ལོགས་ལ་ཡོད་མཁན་གྱི་བོད་མི་འདི་གི་ཨོ་བོད་མིའི་སྒྲིག་འཛུགས་ལ་འདི་ང་ཚོ་ད་ལྟ་རེ་བ་བཅོལ་ས་ཡོད་བསམ་ཡ་ཅིག་འདི་ང་ཚོ་ཏན་ཏན་བཟོ་གི་ཡིན། ལས་ཀ་བྱེད་སྟངས་དེ་རེད་བ། འདི་རེད། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཁོང་ཚོ་གོ་སྒྲིག་ཐེབས་ཚར་བ། ང་ཚོའི་སྤྱི་ཚོགས་ནང་གནས་ཚུལ་ཆ་ངན་ཆུང་ངུ་དེ་འདྲ་ཡོང་བསྡད་ཀྱི་རེད། སྤྱི་ཚོགས་ག་བ་ལ་ཡིན་ནའི་ཡོང་བསྡད་ཀྱི་རེད་མ་གཏོགས་ཅིག་གི་རྙོག་དྲ་ཅི་ཡང་མེད་པའི་སྤྱི་ཚོགས་ཟེར་མཁན་དེ་ཁག་པོ་རེད། དེ་ཡིན་དུས་རྙོག་དྲ་ཆེ་ཆུང་ག་རེ་ལ་མ་ལྟོས་ག་རེ་ཡིན་མིན་མ་ལྟོས་པའི་ང་རང་ཚོ་རང་གི་གདོང་ལེན་བྱས་རྗེས་རྒྱལ་བ་རིན་པོ་ཆེ་ཐུགས་སུན་པོ་བཟོ་མ་དགོས་ཡ་ཅིག་འདི་འགན་འཁྱེར་གྱི་ཡིན་ཞེས་གསུང་ཐུབ་པ་ཡིན་ནའི་དེ་བྱེད་ཀྱི་ཡིན། ང་ཁྲིམས་དང་སྒྲིག་གཞི་དང་གང་ཅིའི་ཐོག་ནས་མི་འགྲོ་སྟངས་ཅིག་གི་ཐོག་ནས་བྱེད་དགོས་རེད་མ་གཏོགས་འཁྲུག་པ་རྒྱག་གི་ཡིན་ལབ་དགོས་མ་རེད། ད་ངོ་ཐོག་ཞུ་གི་ཡིན་ལབ་དགོས་མ་རེད། མེ་མདའ་རྒྱག་གི་ཡིན་ལབ་དགོས་མ་རེད། འགྲོ་སྟངས་ཁྲིམས་དང་སྒྲིག་གཞི་གི་སྒྲོམ་གཞི་གི་འོག་ནས་སོ་སོའི་ནོར་སྲིད་པ་རེད། ནོར་བ་ཡིན་ན་དགོངས་དག་ཞུ་ཡ་རེད་མ་གཏོགས་ཅིག་ཨ་ནི་མ་ནོར་མེད་མདོག་མདོག་བྱས་ནས་ཡང་ཕར་སྦས་ཚུར་སྦས་ཨ་ནི་ལེགས་སྒྲིག་མང་མང་མང་བཤད་ཨ་ནི་གཞུག་མ་ཨ་ནི་མགོ་ལས་མར་བཤད་སོང་ལས་དེ་འདུག་སེ་ཆགས་ཡོང་གི་རེད་བ། འོ་དེ་ཡིན་དུས་ད་རྣམ་པ་ཚོས་ཀྱི་ཁུར་བཞག་ཡོད་དུས་ཨ་ནི་ཡང་ལོ་ལྔ་ནང་ཐེངས་མ་གཉིས་ཙམ་ཡོང་ཐུབ་ཀྱི་ཡོད་མ་རེད། ཨ་ནི་ན་ནིང་ད་ཡང་ལོ་གསུམ་ཁྱད་པར་ཕྱིན་བྱས་ཡོང་བ་རེད་བ། ཨ་ནི་ད་རིང་འདི་ལམ་ཁ་མར་ཡོང་བའི་ཞོར་ལ་ད་རིང་འདི་ཚར་ན་བསམ་ནས་ས་གནས་ཀྱི་ལས་གཞི་འཛུགས་པ་དེ་ང་ཚོས་ཉན་པ་ཡིན། དེ་ཡིན་དུས་ད་སུ་ད་ཡང་བསྐྱར་ཡང་བསྐྱར་ཐུག་ཡ་མེད་དུས་ཏོག་ཙམ་ཞིག་ཞུས་ན་བསམ་པ་རེད། ཐུགས་ཕན་གསོས་ཡོད་ན་ནི་ང་རང་ཚོའི་ཚང་མ་ལོ་བོད་མི་ཅིག་ཡིན་དུས་མི་གཞན་པ་ལ་འགྲེལ་བཤད་རྒྱག་དགོས་བྱུང་ན་འདི་འདྲའི་འགྲེལ་བཤད་རྒྱག་པ་ཡིན་ན་ཕན་འདུག་བ། འོ་འདི་འདྲའི་ཅིག་ལ་ཕན་ན་བསམ་ནས་ད་རེས་དུས་ཚོད་དེ་ཞིག་ཞུས་པ་ཡིན། རྣམ་པ་ཚོས་ཐུགས་སྣང་ཞེ་དྲག་གནང་སོང་། མ་འོངས་པ་ཡིན་ནའི་ད་ང་ཚོ་ཚང་མ་ལོ་མཉམ་རུབ་བྱས་བྱས་བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་ག་རེ་བྱས་པ་ཡིན་ནའི་ཆོལ་ཁ་གསུམ་ལ་དབྱེ་བ་སྤུ་ཙམ་མེད་ད། ད་ལྟ་བར་དུ་སྤྱི་ཚོགས་བདེ་དོན་ཞབས་ཞུ་སྒྲུབ་བཞག་པ་འདི་ལ་འདི་ཁམས་པ་རེད། འདི་ཨ་མདོ་རེད། འདི་དབུས་གཙང་ཟེར་སུ་གཅིག་སྐད་ཆ་དྲི་མཁན་ཡོད་མ་རེད། སུ་ལ་དགོས་ཀྱི་ཡོད་པ་ཡིན་ནའི་དགོས་མཁོ་ག་རེ་ཡོད་པ་ཡིན་ན་འདི་འགྲོ་གི་ཡོད་མ་གཏོགས་ཅིག་གི་དབྱེ་བ་སྤུ་ཙམ་ཉི་མ་གཅིག་ཕྱེ་མ་མྱོང་། མ་འོངས་པ་དེ་འདྲ་བྱས་པ་ཡིན་ན་ཁྱེད་རང་ཚོ་ང་ལྟ་བུ་མཛུབ་བཙུགས་བྱས་ང་བཤད་ན་འགྲིག་གི་རེད། འདི་མ་གཏོགས་ཅིག་གི་ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ནའི་དྲང་པོ་དྲང་བཞག་བྱས་ནས་འགྲོ་གི་ཡིན། ཨ་ནི་མཐུན་རྐྱེན་ཨམ་བག་ལྟ་གིན་ལྟ་གིན་བྱས་ནས་ཨ་ནི་ཕུལ་ཡ་དེ་མ་གཏོགས་ཅིག་རྣམ་པ་ཚོ་དེ་ཚོའི་ཚང་མ་ལོག་ཡང་ང་ཚོས་སྒྲུབ་ཐུབ་མ་ཐུབ་ཟེར་ཡ་དེ་དེ་ཁག་ཁག་ཡོད་རེད་བ། ཨ་ནི་འབྲེལ་ཡོད་བཀའ་བློན་ཕེབས་དགོས་རེད། ནང་སྲིད་ཡིན་ན་ནང་སྲིད། འཕྲོད་བསྟེན་ཡིན་ན་འཕྲོད་བསྟེན། ཤེས་ཡོན་ཡིན་ན་ཤེས་རིག་འབྲེལ་ཡོད་བཀའ་བློན་ཕེབས་དུས་གང་ལྟར་ང་ཚོ་འདིར་གསུངས་བཞག་པ་དེ་གའི་ཚང་མ་ལོག་ནང་ལ་ཕྱིན་རྗེས་བཀའ་ཤག་ནང་གོ་བསྡུར་ཡོང་གི་རེད། ཨ་ནི་བཀའ་བློན་རྣམ་པ་ཚོ་ལ་འཆར་གཞི་རེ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 ་བཟོས་བྱས་ཨ་ནི་ག་རེ་ག་རེ་ལག་བསྟར་ཐུབ་ཀྱི་ཡོད་པ་དེ་གའི་དེ་ཨ་ནི་ང་ཚོ་ཞུ་ཡ་ཡིན་ཟེར། ད་དེ་འདྲ་བྱས་ཐུགས་རྗེ་ཆེ། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ད་ལྟ་མཛད་རིམ་བདུན་པ་དེ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ལྷན་དུ་ནི་དྲི་བ་དྲིས་ལན་གྱི་ལེ་ཚན་དེ་རེད། མི་མང་རྣམ་པ་ད་ལྟ་དོན་དག་སོ་སོ་དྲི་བ་བཏང་དུས་དྲི་བ་ཁ་གསལ་པོ་བྱས་ཏེ་ཐུང་ཐུང་ཞིག་བཏང་རོགས་གནང་ཞུ་ཡས། ཁ་ཤས་མི་མང་གང་མང་མང་ལ་གོ་སྐབས་དེ་འབུལ་ཡས་ཀྱི་ཐབས་ཤེས་བྱས་ཡོད། ད་སྔོན་མ་ད་སྲིད་སྐྱོང་ལས་ཀ་བྱེད་སྟངས་སྐོར་དང་དེ་འབྲེལ་བ་བྱེད་སྟངས་སྐོར་དང་ད་དེ་འདྲའི་སྐོར་ལ་གང་ལྟར་ཡང་ཉམས་མྱོང་ཅིག་ཡོད་དུས་དེའི་སྒང་ལ་རང་འཇགས་ཁོང་ཡང་བསྐྱར་དེ་འདྲའི་སྲིད་སྐྱོང་སྒང་ཕེབས་པ་དེ་ལ་ང་རང་ཕལ་ཆེར་དམིགས་མེད་ཀྱི་ཐོག་ནས་དཔེ་མི་སྲིད་དགའ་པོ་དང་དེ་ནི་འཚམས་འདྲི་ཞུ་གི་ཡིན། དེ་ནི་ད། གཙོ་ཆེ་ཤོས་ད་ང་རང་ཚོ་འཛམ་བུ་གླིང་གི་གནས་ཚུལ་དཔེ་མི་སྲིད་མང་པོ་གསུངས་སོང་སྟེ། དེ་ད་ང་གི་གནས་པ་ནང་ལ་ཅིག་ཤོང་མི་འདུག་རེད་བ་ལ། དངོས་གནས་ལ་ཡང་ང་རང་ལ་ཡོན་ཏན་ཡོད་མ་རེད། ད་རྒད་པོ་རེད་རེད་ས་རེད། ད་ང་རང་ཚོ་གཙོ་ཆེ་ཤོས་དེ་ག་རེ་བྱ་དགོས་རེད་ཟེར་ན། ང་རང་ཚོ་རྗེས་སུ་ཡོད་པའི་བོད་མི་འདི་ཚོ་ད་དུས་དང་རྣམ་པ་ཀུན་ཏུ་མགོ་ནས་མར་སོང་བ་ཡིན་ན་འདྲ། ཁྱེད་ནི་ཚུར་སོང་བ་ཡིན་ན་འདྲ། གཞིས་ལུས་བོད་རིགས་ས་ཡ་6་གི་མགྲིན་ཚབ་པ་རེད་ཡིན་ལབ་དགོས་ད། དེ་བྱེད་དགོས་རེད་ལབ་དགོས། དེའི་གདུལ་བྱ་གཙོ་བོ་དེ་ག་རེ་ཟེར་ན་མཐུན་ལམ་རྡོག་རྩ་གཅིག་སྒྲིལ་དགོས་རེད་ལབ་དགོས་གང་གས། ད་དེ་མ་ཎི་བགྲང་བགྲང་རེད་གང་ག་རེད་པ། འོ་ཡིན་ནའི་མ་མགོ་ནས་མར་ལྟ་ན་དེ་ལབ་དགོས་རེད་ད། དེ་ནང་བཞིན་གཅིག་གི་ད། སུ་འདྲ་གཅིག་གི་སྐད་ཆ་བཤད་པ་ཡིན་ན་མཐུན་ལམ་རྡོག་རྩ་གཅིག་སྒྲིལ་དགོས་ཡ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད། ཡིན་ན་ཡང་དཔེར་ན། ནད་པ་ཅིག་ཡོད་ན། ནད་པ་དེ་ཡིན་པ་དང་པོ་ཤེས། དེ་གཅིག་གི་ན་འདུག་ནད་ཀྱི་གཞི་དེ་ག་རེ་རེད་འདུག་དེ་ཕན་སེལ་གྱི་སྨན་ག་རེ་དགོས། དེ་ཡིན་གཅིག་མིན་གཅིག་དཔེར་ན་བཅོམ་ལྡན་འདས་ཀྱིས་གསུངས་པ་ནང་བཞིན་རེད། ནད་ནི་ཤེས་བྱ་ནད་ཀྱི་རྒྱུ་ནི་སྤང་བྱ་ལ། དེ་ནས་ཐོག་ཅིག་སྨན་ནི་བསྟེན་པར་བྱ་བ་ཡིན། དེ་ནང་བཞིན་གྱི་ད་རྡོག་རྩ་གཅིག་སྒྲིལ་དགོས་ཀྱི་ཡོད་ན། རྡོག་རྩ་གཅིག་སྒྲིལ་མ་འདྲེས་བསྡད་པ་དེ་གནས་ཚུལ་དེ་ག་རེ་ཆགས་འདུག་སྐྱོན་ག་རེ་འདུག་ད་དེ་དུས་ཚོད་རྡོག་རྩ་གཅིག་ཏུ་ཆགས་ཡ་ལ་ཐབས་ཤེས་ག་རེ་འདུག་མ་འོངས་པ་ལ་ག་རེ་བྱེད་ཟེར་མ་སོང་ན་ང་ཚོ་གཞིས་ལུས་བོད་རིགས་ས་ཡ་6་གི་མགྲིན་ཚབ་པ་བྱས་ན་བྱེད་གོ་ཆོད་པ་དེ་ག་འདྲ་ཞིག་བཟོ་དགོས་འདུག་དེ་བསམ་བློ་གཏོང་ཡ་དེ་དཔེ་གལ་ཆེན་པོ་རེད་མ་གཏོགས་ཅིག་གི་རྡོག་རྩ་གཅིག་སྒྲིལ་དགོས་རེད་རྡོག་རྩ་གཅིག་སྒྲིལ་དགོས་རེད་ཟེར་ཡ་གང་ག་དེ་ག་རང་རེད། དཔེར་ན། དེ་བཟོ་དུས་ད་ལ་ངས་བསམ་བློ་བཏང་བ་ཡིན་ན། ད་ལྟའི་ཚེ་ཕར་ཚུར་མ་རེད་ག་བ་ཡིན་ན་འདྲ། བོད་མི་མང་གི་སྤྱི་འཐུས་གྲོས་ཚོགས་ཚོགས་པ་ཡིན་ན་འདྲ། ག་བ་ཕྱིན་ན་འདྲ། དོན་དག་ཆབ་སྲིད་ཀྱི་ལངས་ཕྱོགས་དེ་ལམ་ཁ་གཉིས་དེ་ཆགས་འདུག་དེ་ལམ་ཁ་གཉིས་དེ་གཅིག་དེ་གང་སྒྲིལ་དགོས་ཐུབ་དགོས་འདུག་ག་འདྲས་བྱས་ན་མ་བྱས་ན་དེ། དཔེར་ན་དེ་ཁ་སང་བློ་དགའ་རང་བཙན་མཆོག་གིས་གསུངས་པ་དེ་ནང་བཞིན་གཅིག་གི་དེ་ནི་དཔེར་ན། བོད་ལ་གཞིས་ལུས་ཡོད་པའི་བོད་མི་ཐམས་ཅད་ལ་ངས་གང་ཡང་ལབ་ཡ་མེད། ཐུགས་རྗེ་ཆེ། བཀའ་དྲིན་ཆེ། བོད་མི་160་ས་གཅིག་གི་རང་སྲོག་བློས་གཏོང་བ་དེ་ག་རེའི་དོན་དུ་གཏོང་འདུག་དབུ་མའི་ལམ་དུ་གཏོང་འདུག་ཏོ་བོད་རང་བཙན་ཆེད་དུ་གཏོང་འདུག་སྔས་མ་བོད་བསྟན་པ་ཆབ་སྲིད་ཀྱི་དོན་དུ་རང་སྲོག་བློས་གཏོང་པ་དཔེར་ན་དཔའ་བོ་ཨ་འབྲུག་མགོན་པོ་བཀྲ་ཤིས་ལ་སོགས་པ་དེ་ཚོ་གིས་ད་མིང་ཤེས་ན་མི་ཤེས་དེ་འདྲ་མང་པོ་ཅིག་གིས་ཁོ་རང་བོད་བསྟན་པ་ཆབ་སྲིད་ཐམས་ཅད་ལ་རང་སྲོག་བློས་གཏོང་བ་དེ་དེའི་སྡུག་བསྔལ་དེ་མི་བཟོད་ནས་དེ་ནི་ད་ལྟ་བོད་རྒྱ་ནག་གི་དེ་ནི་དམར་པོ་དམར་ཤོག་གི་ལྟ་གྲུབ་དེ་ལ་ཁོ་རང་ལོ་རེ་རེ་བཞིན་སྡུག་རུ་སྡུག་རུ་སྡུག་རུ་བོད་བསྟན་པ་ཆབ་སྲིད་ཆོས་དང་རིག་གཞུང་ཐམས་ཅད་རྩ་མེད་བཏང་ཡག་གི་སྲིད་བྱུས་ཁོ་ན་དེ་ཁོ་རང་ཁ་སྙན་པོ་ཅིག་བཤད་ན་དཔེར་ན། དེ་སོགས་ཀྱི་ཅིག་བུ་རམ་སྦྲང་རྩི་རྒྱག་པ་ནང་བཞིན་སྦྲང་རྩི་དེ་བདག་ལ་ཅེས་བྱས་འདུག་རེད་བ། འོ་དེ་ནང་བཞིན་བྱས་ནས་ཁོ་རང་གི་ཁ་སྙན་པོ་ཞེ་དྲག་གཉིས་ཀྱི་ཐོག་ནས་བོད་དེ་མགོ་སྐོར་ཅིག་བཏང་ནས། ད་སྔས་མ་དཔེ་ཆ་གཏོང་དགོས་ན་ང་རང་ཚོ་གི་འདི་ནས་དང་པོ་1900་ད་ག་དུས་ཡིན་ན་མོ་ཊ་ཤི་ཚར་བའི་ཞུ་དུས་གང་ལ་བོད་དེ་ཏོག་ཙམ་སྲིད་བྱུས་གུ་ཡངས་ཡོང་དུས་གང་ལ། འོ་ཏེང་ཞའོ་ཕིང་གཞུང་བཟུང་དུས་གང་ལ། དེ་སྐབས་སུ་བོད་མི་ཡོངས་རྫོགས་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་བོད་རང་བཙན་མ་གཏོགས་གཞུང་གི་འགྲོ་ཆབ་སྲིད་ཀྱི་འགྲོ་སྟངས་དེ་ག་རེད། བོད་མི་མི་འགྲོ་སོང་དེ་དག་རེད། དེ་ནས་ཀྱི་བོད་རང་བཙན་གྱི་སྐད་ཆ་དེ་ལ་གཟི་བརྗིད་དང་ཞེད་སྣང་གི་ཐོག་ནས་ཏེང་ཞའོ་ཕིང་གིས་ད་ཁྱོད་ཚོ་བོད་རང་བཙན་ཐོག་མ་བཤད་དུ་ག་རེ་བཤད་ན་ང་ཚོ་བཤད་ཡ་ཡོད་ཟེར་ནས་སྐད་ཤོར་དགོས་ཡ་གི་གནས་ཚུལ་ཞིག་ཆགས་ཡ་རེད། དེ་སྐབས་སུ་ཏེང་ཞའོ་ཕིང་ཡོང་། དེ་ནས་ག་ལེ་ག་ལེ་དེ་ནས་ཏེང་ཞའོ་ཕིང་གིས་དེ་འདྲའི་མགོ་སྐོར་གཏོང་འོང་དུས་གང་ལ། དེ་ནས་རྒྱ་བོད་གཉིས་ཀྱི་འབྲེལ་མཚམས་ཐོག་ནས་བོད་རང་བཙན་བཤད་ཀྱི་མིན། དབུ་མའི་ལམ་ཐོག་ནས་ད་ང་ཚོ་འགྲོ་གི་ཡིན་ཟེར་བཤད་འོང་དུས་གང་ལ། ཁོང་ཚོར་དགོས་ཡ་དེ་ཚིག་དེ་རག་ཚར་དུས་གང་ལ། དེ་ནས་ར་ཅོ་ནང་ནས་བསད་པ་ནང་བཞིན་བྱས་ནས་མུ་གཅིག་མུ་གཅིག་ཁོ་རང་ཁོང་ཚོ་གིས་གཅིག་བཤད་འོང་དུས་གང་ལ། དེ་ནས་དེའི་སྔོན་ལ་དཔེར་ན་རྒྱ་བོད་གཉིས་ཀྱི་འབྲེལ་ལམ་ཐོག་ལ་འདི་ནས་ཕར་སྐུ་ཚབ་དོན་གཅོད་ག་ཚད་འགྲོ་དགོས་རེད། ཁོང་ཚོས་མ་ཡོང་ཟེར་ནས་ཡོང་ནུས་གོ་མ་རེད། ཁོ་ད་རང་བཙན་བཤད་བསྡད་དུས་དེ་ནས་མགོ་སྐོར་འདྲ་བཏང་ཡ་མ་འཆམ་འཆམ་འདྲ་བྱས། གང་ལྟར་ཡང་ངོ་སྲུང་ཚེ་སྲུང་ཚེ་ཁོང་ཚོས་བྱས་བསྡད་དུས་ཐུག་གོ་རེད། ད་ད་ལྟ་ཡིན་ན་དཔེར་ན་ང་རང་ཚོ་འདི་གོང་ས་མཆོག་གི་སྐུ་ཚབ་ལ་སོགས་པ་དེ་ཚོ་ལ་སོགས་པ་ད་འགྲོ་ཡག་གི་ལམ་ཡོད་མ་རེད། འགག་ཚར་རེད། དེ་ནང་གི་ཅིག་གོང་ས་མཆོག་གི་དངོས་གནས་དབུ་མའི་ལམ་གྱི་གྲོས་གཞི་ཅིག་བཏོན་པ་རེད། དེ་ལ་འགྲེལ་བཤད་ཡང་དག་པ་ཅིག་རྩ་ནས་རྒྱག་གི་མི་འདུག་གོང་ས་མཆོག་གིས་གསུངས་པ་རེད། འོ་ཡ། རྒྱ་བོད་གཉིས་བར་ལ་ཁོང་བྱང་ཆུབ་སེམས་དཔའ་རེད། སངས་རྒྱས་རེད། རྒྱ་བོད་གཉིས་བར་ལ་འཁྲུག་འཛིང་མི་ཡོང་བ་དང་དྲག་པོ་གི་དེ་ནས་མི་བསད་ཁྲག་སྦྱོར་མི་ཡོང་བའི་དོན་དུ་གཉིས་ཕན་དབུ་མའི་ལམ་གཅིག་གི་ཐོག་ནས་ཕར་གཉིས་ཀ་བདེ་གསལ་གྱི་སྒོ་ནས་བྱུང་ན་དེ་ཡག་པོ་འདུག་པས་བསམ་གྱི་འདུག་ཡིན་ན་ཡང་མཐར་ཐུག་གི་དེ་ནི་ཐག་གཅོད་དེ་བོད་མི་མང་ལ་ཡོད། དེ་ནི་ངའི་ལག་པ་གཉིས་དེ་གཅིག་ཕྱི་རྒྱལ་ལ་ཕར་བརྐྱང་གི་ཡོད། ཕྱི་རྒྱལ་གཅིག་ཁོ་ན་རྒྱ་ནག་ལ་ཕར་བརྐྱང་གི་ཡོད། དེ་ནི་དེ་བཟོ་དུས་སྒང་ལ་ཡིན་གཅིག་མིན་གཅིག་ཁོ་རང་རྒྱ་གུང་ཁྲན་ཏང་གི་བསམ་བློ་ཅིག་ཡག་པོ་ཅིག་བཏང་ནས་ཅིག་དེ་འདྲའི་སྐོར་ཁོང་གི་གྲོས་ཅིག་གྲོས་གཞི་རྒྱག་པ་དེ་ལ་བསམ་བློ་ཅིག་བཏང་པ་ཡིན་ན། ང་གི་དབུ་མའི་ལམ་དེའི་ཐོག་ནས་གསུང་གི་ཡིན། གལ་སྲིད་མ་བཏང་པ་ཡིན་ན་ང་ཕྱི་རྒྱལ་ཁབ་ལ་ཕར་ལག་པ་བརྐྱངས་རྒྱག་པ་དེ་དེ་ནི་ཁོ་རང་འདི་སྒང་ལ་གནས་ཀྱི་རེད་མ་གཏོགས་ཅིག་གི་མཐའ་གཅིག་ཏུ་ངའི་བཟོ་བ་ཐོག་སྒང་ལ་གནས་དགོས་ཡ་གང་ཡང་ཡོད་མ་རེད། མཐར་ཐུག་གི་ཐག་གཅོད་དེ་བོད་རྒྱ་ཆེའི་མི་མང་བྱེད་ཀྱི་རེད་གསུངས་པ་རེད་མ་གཏོགས་ཅིག་གི་མཁྲེགས་བཟུང་བྱས་ནས་ཡིན་ནམ་གོ་མིན་ཟེར་གྱི་ཁོ་རང་དབུ་མའི་ལམ་ལམ་ནས་རྐྱང་རྐྱང་འགྲོ་དགོས་ཟེར་ནས་དེ་མེད་ན་རྩ་ནས་མེད་གསུངས་རྩ་ནས་གསུངས་ཡོད་མ་རེད། འོ། དེ་བཟོ་དུས་སྒང་ལ་ད་ད་ལྟ་དཔེ་ཆ་ཐོག་ག་ལ་སྲིད་སྐྱོང་མཆོག་གིས་ད་ལྟ་འདི་བ་ལ་ད་དཔེ་མི་སྲིད་བཀའ་སློབ་ཡག་པོ་གནང་སོང་། དབུ་མའི་ལམ་ལ་འགྲེལ་བཤད་ཡག་པོ་རྒྱག་སོང་། རང་བཙན་གྱི་ཚིག་གི་ཡང་བེད་སྤྱོད་མང་པོ་བཏང་སོང་ཨ། མ་གཏོགས་ཅིག་གི་ད་ཁ་སང་ཕི་ཚེ་བློ་དགའ་ཅི་ཟེར་མ་སོང་ན་རང་བཙན་སྐུ་པར་མ་མེ་འབར་བའི་ཉིན་མོ་དེ་ལ་དམ་ཅི་གི་གོང་ས་མཆོག་གི་Happy Birthday ཅི་ཟེར་མ་སོང་ད་འཁྲུངས་སྐར་བཏང་ན་འོ་ཡ། དེ་ནི་དེ་ནང་གི་རྣམ་རྒྱལ་གཏོང་སྐྱོན་ཚོགས་པ་ལ་སོགས་པ་དང་། དེ་ནང་གི་ཅིག་ཆོས་ཕྱོགས་ཀྱི་བྱ་བ་གང་ཡིན་ན་ཡང་ཁོང་ལ་སྐུ་ཚེ་བརྟན་པའི་ཆེད་དུ་ཧེ་པི་འདྲ་བྱས་ཆོག་གི་རེད་བ། དེ་བཟོ་དུས་སྒང་ལ་སྲིད་སྐྱོང་ཡིན་ནའང་འདྲ། བོད་ཀྱི་སྒྲིག་འཛུགས་ཀྱི་ཚོགས་གཙོ་ཡིན་ནའང་འདྲ། གཞས་ཆ་ཚང་ཆ་ཚང་ལ་ལྟད་མོ་གཟིགས་ཡོད་དེ་སོང་ཨ། དཔེ་བླང་དབང་བྱུང་། ངུ་ན་ངུ་རྒྱུ་ཡོད། ཕི་ན་སྐུ་པར་ཕི་ན་འདི་ཉིན་མོ་ས་ཡ་རེད། ཕི་ན་ཨ་རིའི་སྐད་ནས་མི་ཐམས་ཅད་ངུ་བྱས་ནས་ངུ་ཁྱི་མ་ཟེར་ཡ་མ་གཏོགས་ཅིག་གི་སེམས་ཀྱི་གོང་ས་མཆོག་ལ་མ་མོས་པ་མ་རེད། མ་འདས་པ་མ་རེད། ཡིན་ན་ཡང་ང་ཚོ་བི་རི་གི་འདས་བདེ་སྐྱིད་ཀྱི་ཆ་ཡིན་ན་ཡང་གོང་ས་མཆོག་གི་ཁྱིམ་ཀ་ག་རེ་འགྲོ་འདི་Happy Birthday འཁྲུངས་སྐར་བཏང་ཡིན། རྡོག་རྩ་གཅིག་ཏུ་ཡོང་ས་རེད་སོང་ཡ་ཡིན། ལགས་སོ། དེ་ང་ཁྱེད་རང་ཞུ་ཞུ་བ། གཞན་པ་གསུང་ཡ་ཡོད་པས། གཞན་པ་གསུང་ཡ་མེད་པས། ཡ། ད་ལྟའི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སླར་ཡང་ཨ་ནི་སྲིད་སྐྱོང་ལ་ཕེབས། ཨ་ནི་ད་རིང་བིར་ནང་དེ་ལ་ཕེབས་པ་དེ་ལ་ང་ཚོ་འཚམས་འདྲི་ཞུ་ཡ་ཡིན། ངའི་མིང་ལ་བདེ་ལེགས་བཀྲ་ཤིས་ཡིན། ང་བིར་བོད་ཚོགས་ཀྱི་ཨ་ནི་མི་མང་ཡིན་ཞུ་ཡ་ཡིན། ངས་ད་ལྟ་དོན་ཚན་གཉིས་སྒང་ལ་ཞུ་དགོས་བསམ་སོང་། ངས་འདི་གཅིག་འདི་ཡིན། ད་ད་ལོ་ངས་རང་བཙན་བློ་དགའ་གིས་སྐུ་ལུས་མེ་སྲེག་བཏང་བྱས་ཨ་ནི་ལས་འགུལ་འདི་འདྲའི་རྩ་ཆེན་པོ་ཅིག་སྤེལ་ནས་ཨ་ནི་མི་མང་ཚང་མ་ལ་ཅིག་ཁོང་གིས་ཨ་ནི་ཅིག་སེམས་འགུལ་ཐེབས་བསྡད་པ་ཅིག་བཟོས་སོང་། ཁོང་གི་ཁ་ཆེམས་ནང་ལོགས་ལ་ང་ཚོ་ཚང་མ་ཨ་ནི་ཆོལ་ཁ་གསུམ་འདི་ལ་སྡུག་པོ་བཏང་ན་སྡུག་མཉམ་དང་ཨ་ནི་གཅིག་པ་བྱེད་དགོས་རེད་གསུངས་སོང་། རྒྱ་མི་གིས་མདོ་སྟོད་ཡིན་དབུས་གཙང་ཡིན་ལབ་ནས་གཅིག་ལ་ཡག་ག་དང་གཅིག་ལ་སྡུག་ག་བྱས་ཡོད་པ་རེད་གསུངས་སོང་། འདི་ཡིན་དུས་མི་ཚང་མ་ལ་ཨ་ནི་སེམས་འགུལ་ཤུགས་ཆེན་པོ་ཅིག་ཐེབས་ཤག་འདི་ཡིན་དུས་ད་ལན་གོ་སྐབས་འདི་ཟིན་བྱས་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གཙོས་པའི་གི་བཀའ་ཤག་དང་ཨ་ནི་ག་བ་ནས་ད་གང་བྱས་ང་ཚོ་རྡོག་རྩ་གཅིག་སྒྲིལ་སྒང་ལ་ཁྲིད་ཡག་གི་ཨ་ནི་ལས་འགུལ་འདི་ཤུགས་ཆེན་པོ་སྤེལ་ཐུབ་པ་ཡིན་ན་དཔེ་མ་སྲིད་ཡག་པོ་འདུག་ཞུ་ཡ་ཡིན། ཨ་ནི་ང་རང་ཚོ་ནང་ལོགས་ལ་ངེད་ཀྱིས་ལྟ་བསྡད་དུས་ག་ལ་ག་རེ་འདུག་བསམ་ན། ད་རང་བཙན་རང་བཙན་རྩོད་བསྡད་མཁན་འདི་ཚོ་གིས་རང་བཙན་མ་རག་ཡ་དེ་ཕལ་ཆེར་ཕལ་ཆེར་དབུ་མའི་ལམ་གྱི་བཀག་དེ་ཚོ་འདྲ་བོ་འདྲ་ཅིག་དབུ་མའི་ལམ་གྱི་ཐོག་ལ་ལྟ་བ་འཁྱེར་བསྡད་མཁན་འདི་ཚོ་རང་བཙན་རྩོད་བསྡད་མཁན་འདི་ཚོ་གང་ཞིག་ད་གཞུང་གི་ལྟ་བ་འདི་ལོགས་ཀ་འདྲ་བོ་ཅིག་བྱས་ནས་ཁོ་ཚོ་གིས་ཡང་ཅིག་ལས་ཀ་མ་ཡོང་ཅིག་བྱེད་ཀྱི་ཡོད་པ་འདྲ་བོ་ཅིག་ལྟ་བ་འཁྱེར་ནས། ཨ་ནི་ད་ལྟ་སྲིད་སྐྱོང་མཆོག་གིས་འདི་སྔོན་ནས་གསུངས་སོང་། ང་ཚོ་ཁ་གཏད་བཅག་ས་དེ་རྒྱ་མི་རེད་འདོད་རེད། ཁོང་སྟོབས་ཤུགས་ཆེན་པོ་ཞེ་པོ་ཅིག་རེད། ང་ཚོ་རང་བཙན་གྱི་ལྟ་གྲུབ་འཁྱེར་གྱི་ཡོད་ན་འདྲ། དབུ་མའི་ལམ་གྱི་ལྟ་གྲུབ་འཁྱེར་གྱི་ཡོད་ན་འདྲ། ཁ་ཕར་བལྟས་ནས་ཨ་ནི་རྒྱ་མི་ལ་ང་ཚོ་རྩོད་དགོས་དུས། ཨ་ནི་ང་ཚོ་ཚང་མ་ཁ་ཕར་བལྟས་དགོས་འདུག་མ་གཏོགས། ཧ་ལམ་མ་སོང་ན་རང་བཙན་རྩོད་མཁན་དེ་ཚོ་གིས་དབུ་མའི་ལམ་གྱི་བཀག་དེ་ཚོ་འགྲོ། དབུ་མའི་ལམ་རྩོད་མཁན་དེ་ཚོ་རང་བཙན་རྩོད་མཁན་དེ་ཚོ་གིས་ད་ལྟ་བ་སྡུག་ཅག་ཅིག་འཁྱེར་བྱས་ནས་ཕལ་ཆེར་ ཅིག་གི་ལམ་ལྷོང་མེད་པ་བཟོ་བ་འདྲ་བོ་འདི་འདྲས་ཅིག་གི་བསམ་ཚུལ་འདི་འདྲས་ཞིག་འཁྱེར་གྱི་འདུག་ཨ་ནི་རང་བཙན་མ་སྤྲད་ཡ་དེ་རྒྱ་གངས་ཅན་ཏང་གིས་སྤྲད་ཀྱི་ཡོད་མ་རེད། དབུ་མའི་ལམ་ལ་ད་ལྟ་བར་དུ་ལམ་ལྷོང་མ་བྱུང་ཡ་དེ་རྒྱ་གངས་ཅན་ཏང་གིས་བྱུང་གི་ཡོད་མ་རེད། འདི་ཡིན་དུས་ག་ལ་ཨ་ནི་ང་ཚོ་ཚང་མ་འདི་ཤེས་དགོས་ཀྱི་འདུག་ཟེར་བ། འདི་ཐོག་ལ་ཅིག་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ལྟ་བཀའ་སློབ་དཔེ་མ་སྲིད་ཡག་པོ་གསུངས་སོང་། འདི་ནང་བཞིན་ཨ་ནི་མང་པོ་མང་པོ་ཡང་སེ་ཡང་སེ་འདི་སྐོར་ལ་མ་གསུངས་དུས་ག་ལ་ཨ་ནི་ཅིག་ག་འདྲས་འདྲ་ཅིག་ཡིན་ན་བསམ་བསམ་འདྲ་བོ་ཅིག་མི་མང་ལ་ངོས་ནས་ཚོར་བ་སླེབས་ཀྱི་ཡོད་ས་མ་རེད་བསམ་བསམ་ཞིག་འདི་འདྲས་བྱུང་སོང་། འདི་དོན་ཚན་དང་པོ་འདི་ཡིན། གཉིས་པ་འདི་ད་ལྟ་ང་སྦིར་ས་གནས་ཚོང་པ་སྐྱིད་སྡུག་ཚོགས་པ་གི་ཚོགས་གཙོ་གི་མིང་ཅིག་འཁྱེར་བསྡད་དུས་ད་ལྟ་བར་དུ་ང་ཚོ་འདི་འདྲ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ངོས་ནས་དེ་ལ་ང་ཚོ་སྦིར་ས་གནས་ལ་ང་ཚོ་ས་གནས་སྦིར་བོད་ཚོགས་སྡེ་དགེ་ནང་ཆེན་ལི་ལི་ལ་ནི་ང་ཚོ་ཚོགས་མི་བཞི་ཚང་མ་ཡོད་མཁན་ནང་ལོགས་ནས་ལོ་རེ་རེ་ལ་འབུམ་གསུམ་གསུམ་ཨ་ནི་མི་16་ཅིག་ལ་ཨ་ནི་དེ་འདྲའི་བུ་ལོན་གཡར་གྱི་ཡོད་རེད། ད་ད་ལོ་སྐད་ཆ་གོ་ཡ་ལ་ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་སྒོ་རྒྱག་གི་རེད་ཟེར་ནས་དེ་འདྲའི་སྐད་ཆ་ཅིག་གོ་བསྡད་ཀྱི་འདུག་ཨ་ནི་ད་གལ་སྲིད་འདི་སྒོ་བརྒྱབ་པ་ཡིན་ན་ཨ་ནི་ང་ཚོ་ལ་ད་ལྟ་སྒོར་མོ་འབུམ་གསུམ་གསུམ་རག་ཡ་དེ་ཨ་ནི་རག་གི་རེད་དམ་མ་རེད་ཟེར་བ། གལ་སྲིད་འདི་རག་ཐུབ་པ་ཡིན་ན་དཔེ་མ་སྲིད་པའི་བཀའ་དྲིན་ཆེན་པོ་འདུག་ཨ་ནི་འདི་དགོས་ངེས་ངེས་ཚོ་སུ་རེད་ལབ་ན་ང་ཚོ་གི་ལམ་ཁ་ཟུར་ཁ་ལ་ཨ་ནི་ལ་ཕིང་བཙོང་མཁན་དང་ཇ་བཙོང་མཁན་དང་ཁྲོམ་ཆུང་ཆུང་སྟོན་མཁན་དེ་འདྲ་ཡིན་མ་གཏོགས་གཞན་པ་ཚོང་དཔེ་ཆེན་པོ་རྒྱག་མཁན་ཡང་སྒོར་མོ་འབུམ་གསུམ་གི་ག་གེ་ཚོང་རྒྱག་ཡོང་ཡ་གི་ཡོད་མ་རེད། ད་ཁོང་ཚོ་ཚང་མ་གིས་ང་ལ་ཡང་སེ་ཡང་སེ་སྐད་ཆ་དྲིས་འདུག་ད་རག་གི་རེད་པས། ད་རག་གི་རེད་པས། ད་ལྟ་ང་ཚོ་ཚོགས་མི་ལྔ་གིས་ང་ཕར་ཕུལ་ཚར་ཡིན། འདི་སྔོན་ནས་ད་ལྟ་བར་དུ་རག་ཆོག་ཚང་མ་དུས་ཚོད་ཏག་ཏག་ལ་ཆ་ཚང་ང་ཚོ་གི་དཔལ་འབྱོར་ལས་ཁུངས་ལ་རྩིས་འབུལ་ཕར་ཞུས་ཡོད། ཨ་ནི་ད་གལ་སྲིད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་སྒོ་བརྒྱབ་པ་ཡིན་ན་ཨ་ནི་ང་ཚོ་ལ་བཙན་བྱོལ་གཞུང་གི་ངོས་ནས་ཕྱོགས་གཞན་པ་ཅིག་ནས་རག་གི་རེད་གི་འདི་སྒོ་རྒྱག་གི་རེད་དམ་མ་རེད་འདི་སྐོར་ཅིག་ཞུ་རོགས་བསམ་སོང་། ལགས་སོ། ཐུགས་རྗེ་ཆེ། དེ་རང་རེད། མི་སོ་སོས་ཀྱི་སུ་བསམ་བློ་ག་རེ་འཁོར་གྱི་ཡོད་པ་ཡིན་ནའི་ད་ག་རང་ག་ལ་ཨུ་ཚུགས་རྒྱབ་བསྡད་ཀྱི་འདུག་བ། དཔེར་ན་རང་བཙན་བཤད་མཁན་ཡིན་ནའི་དབུ་མ་ཨུ་ཚུགས་རྒྱག་གི་འདུག་དབུ་མ་བཤད་མཁན་ཡིན་ནའི་རང་བཙན་ཨུ་ཚུགས་རྒྱབ་བསྡད་ཀྱི་ཡོད་རེད་བ། ཕྱོགས་གཉིས་ཀ་གི་མཁྲེགས་བཟུང་བྱས་ནས་ཨ་ནི་དཀའ་ངལ་དེ་འཕྲད་ཀྱི་ཡོད་རེད་མ་གཏོགས་ཅིག་གི་མཁྲེགས་བཟུང་མ་བྱས་ཅིག་གུ་ཡངས་བྱས་ཡོད་པ་ཡིན་ན་དཀའ་ངལ་འཕྲད་དགོས་ཡ་མི་འདུག་བ། བྱས་ཙང་ད་ལྟའི་བཀའ་ཤག་འདི་གི་བཀའ་ཤག་སྐབས་16་པའི་དུས་ཚོད་ནས་བྱས་ནས་བཀའ་ཤག་འདི་གི་དབུ་མའི་ལམ་གྱི་སྲིད་བྱུས་ལ་ཤར་བསྐྱོད་བྱེད་ཀྱི་ཡོད། ག་རེ་གཏན་ལ་ཕབ་པའི་སྲིད་བྱུས་རེད་བ། དེ་མ་འགྲོ་རང་འགྲོ་རེད་བ། དེ་ཡིན་དུས་ཙམ་པ་དབུ་མའི་ལམ་གྱི་སྲིད་བྱུས་ལ་ཤར་བསྐྱོད་བྱེད་ཀྱི་ཡོད་རེད། འདི་སྒྲུབ་ཡག་གི་ཆེད་དུ་ད་ཐབས་བྱུས་འདི་རང་བཙན་དང་དབུ་མ་གཉིས་ཀ་ལས་ཀ་མཉམ་དུ་བྱེད་ཐུབ་ཡག་གི་སྒང་ལ་ང་ཚོས་ཁྲིད་ཡིན་མ་རེད། ད་ལྟ་བར་དུ། ད་དེ་འདོད་པ་མེད་ན་ནི་ཨ་ནི་བྱེད་ཡ་མེད་རེད་མ་གཏོགས་ཅིག་གིས་ད་ལྟའི་བཀའ་ཤག་གིས་བསམ་བློ་མང་པོ་ཞིག་བཏང་ནས། ངས་ལབ་ཡིན་པ། ཆུ་ཅིག་བརྒལ་དགོས་ཀྱི་ཡིན་ན་ཆུ་དེ་ཁ་ལ་མ་སླེབས་བར་དུ་ཅིག་ང་ཚོ་གཅིག་པ་རེད་འདུག་བ། ཆུ་ཁ་ལ་སླེབས་བཅུག་གཞུག་མ་ཆུ་བརྒལ་དགོས་དུས་ཙམ་པ་ལ་གནས་སྟངས་ག་རེ་འདུག་ལྟ་དགོས་རེད། དེ་དུས་ལྟ་ཡས་རེད་མ་གཏོགས་ད་ལྟ་ནས་རྩོད་པ་བརྒྱབ་དེ་ནི་ཕན་གི་མ་རེད་བ། མི་ཚང་མ་ལ་བསམ་བློ་གཅིག་ཆགས་དགོས་རེད། རང་བཙན་བཤད་མཁན་གྱི་ཚང་མ་དབུ་མ་ཚང་མ་རང་བཙན་ཆགས་དགོས་རེད། དབུ་མ་བཤད་མཁན་གྱི་ཚང་མ་ལ་རང་བཙན་ཆགས་དབུ་མ་ཆགས་དགོས་རེད་ལབ་དེ་ན་དེ་ཡོང་ཡ་ཡོད་མ་རེད་བ། ངས་ནམ་རྒྱུན་ལབ་བསྡད་དགོས། འཛམ་བུ་གླིང་འདི་ན་མི་དུང་ཕྱུར་80་ཐམ་པ་ཡོད་རེད། མི་རེ་རེ་རེ་བསམ་བློ་མི་འདྲ་རེ་རེ་ཡོད། ཚང་མ་ལ་གཅིག་ག་བ་ཆགས་ཐུབ་རེད། འདི་ཡོང་གི་མེད་པའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་ང་ཚོ་མུ་མཐུད་ནས་འགལ་ཟླ་བྱས་ནས་བསྡད་དགོས་རེད། དེ་བྱེད་དགོས་མ་རེད་བ། སོ་སོའི་བསམ་བློ་ཡོད་རེད། བྱས་ཙང་ངས་ལབ་ནང་བཞིན་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་འདི་དབུ་མའི་ལམ་རེད། དེ་ང་ཚོ་ཤར་བསྐྱོད་བྱེད་འགྲོ་གི་རེད། ཡིན་ནའི་འདི་སྒྲུབ་པའི་སྐབས་ལ་ཚང་མ་མཉམ་དུ་ག་འདྲས་ཁྲིད་ཐུབ་ཀྱི་འདུག་དེ་ཐབས་ཇུས་འདི་ང་ཚོས་བཏོན་བཞག་ཡོད་རེད་བ། དེ་ཡིན་དུས་ཚང་མ་ཚང་མ་མཉམ་དུ་འགྲོ་ཐུབ་ན་ནི་ཡག་ཤོས་རེད། འགྲོ་མ་ཐུབ་པ་ཡིན་ནའི་སོ་སོའི་དམིགས་ཡུལ་ག་རེ་ཡོད་པ་འདི་སྒང་དཀའ་ལས་བརྒྱབ་དང་། ཁ་སྟོང་པ་བཤད་ནས་ཕན་གྱི་མི་འདུག་དཀའ་ལས་བརྒྱབ་ན་གུས་ཞབས་ཡོད། ངས་ད་གིན་ལབ་ཡིན་པ། དཀའ་ལས་མ་བརྒྱབ་སྔོན་ལ་གུས་ཞབས་གང་ཡང་མེད། ཁ་སྟོང་པའི་སྐད་ཆ་རེད་འདི། དེ་ཡིན་དུས་ཙམ་པ། འདིའི་ལངས་ཕྱོགས་འདི་ད་ད་ལྟ། ག་རེ་ཟེར་དགོས་རེད། ད་འདི་ན་འགྲེལ་བཤད་དང་ད་ལྟ་བློ་དགའ་རང་བཙན་གྱི་སྐོར་འདྲ་བོ་དང་ད་འདི་འདྲ་མང་པོ་ཅིག་བྱུང་སོང་། ད་ཡིན་ནའི་དབུ་མའི་ལམ་གྱི་དཔེར་ན་འགྲེལ་བཤད་ཚད་ལྡན་བྱུང་མ་སོང་ཟེར་ཡ་འདི་དེ་ཚོ་ང་ཚོ་མགོ་ཚོས་དགོས་རེད། ང་རང་ཚོ་གནས་སྟངས་དང་པོ་ང་རང་ཚོ་མགོ་ཚོས། 1959་སྔོན་གྱི་ལོ་རྒྱུས་ཕར་བཞག་ཞོག 59་ལ་བཙན་བྱོལ་དུ་སླེབས་པའི་སྐབས་ང་ཚོ་གནས་སྟངས་ག་འདྲ་བྱུང་། རྒྱལ་བ་རིན་པོ་ཆེ་གིས་59་ལ་ཏེས་པུར་ལ་ཕེབས། དེ་ནས་མ་སུ་རི་ལ་ཕེབས་ནས་ང་དང་ངའི་བཀའ་ཤག་ག་པར་ཡོད་ན་དེ་བོད་གཞུང་ཡོད་ཟེར་ནས་གསུང་དུས་རྒྱ་གར་གཞུང་གིས་ལན་ག་རེ་སྤྲད་པ་རེད། ཉི་མ་གཉིས་རྗེས་ལ། དེ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་རྒྱལ་ཁབ་གཞན་པ་ལ་བཙན་བྱོལ་བོད་གཞུང་ཟེར་ཡ་དེ་ངོས་ལེན་བྱེད་ཡ་གི་འབད་བརྩོན་གནང་མེད། ཁ་སང་རྒྱ་གར་གཞུང་གིས་ངོས་ལེན་མ་བྱེད་དུས་ཙམ་པ་ལ་གཞན་པ་ལ་ག་འདྲས་ལབ་ག་འགྲོ་བ། དེ་ཚོ་ཆབ་སྲིད་གནས་སྟངས་ཤེས་དགོས་རེད་བ། དེ་འཛམ་བུ་གླིང་ལ་ང་ཚོ་འབྲེལ་བ་བྱེད་ས་རག་གི་ཡོད་མ་རེད། ང་ཚོ་སུ་ཡོད། ང་ཚོ་སྤྱི་ཚོགས་ནང་ལོགས་ལ་འབྲེལ་བ་བྱེད་ཐུབ་མཁན་1960་རེ་གྲངས་ནང་ལོགས་ལ། ད་རྒྱལ་བ་རིན་པོ་ཆེ་1967ནས་ཐེངས་དང་པོ་ཨེ་ཤེ་ཡ་རྒྱལ་ཁབ་ཁ་ཤས་ཅིག་ལ་ཆིབས་བསྒྱུར་གནང་ཐུབ་རེད། བཙན་བྱོལ་ལ་སླེབས་ནས་ལོ་བདུན་བརྒྱད་འགྲོ་བའི་རྗེས་ལ། 1973ལ་གཞི་ནས་ཡོ་རོབ་ལ་ཐེངས་མ་དང་པོ་ཆིབས་བསྒྱུར་གནང་བ། དེའི་བར་དེར་ཆིབས་བསྒྱུར་གནང་ཡག་པར་བྱུང་ཡོད་མ་རེད། 73བྱེད་དུས་ད་རྒྱལ་བ་རིན་པོ་ཆེ་གིས་དབུ་མའི་ལམ་སྐོར་ལ་དགོངས་པ་བཞེས་ཡག་འགོ་བཙུགས་ཡིན་གསུང་ཡ་དེ། བྱས་ཙང་ངས་ཁྱེད་རང་ཚོར་ལབ་ཀྱི་འདུག་བ། ངས་སྐད་ཆ་རེ་རེ་བཤད་དུས་འདི་གི་དཔེར་ན་1973ལབ་དུས། ཀླད་པ་ནང་ལ་ག་རེ་ཤར་དགོས་རེད་ཟེར་ན་1966ནས་76བར་ག་རེ་འགྲོ་བསྡད་ཡོད་བོད་ནང་ལོགས་ལ། རིག་གནས་གསར་བརྗེ་འགྲོ་བསྡད་ཡོད། Charger connect. བོད་ནས་ཚུར་མི་སླེབས་ཐུབ་ཀྱི་ཡོད་མ་རེད། ཕར་བཏང་ཐུབ་ཀྱི་ཡོད་མ་རེད། བོད་མི་གི་ངོ་བོ་ལྷག་ཡོང་མི་ཡོང་ཟེར་ཡ་དེ་འདྲ་གི་ཆག་དང་འཇིག་གནས་སྟངས་དེ་འདྲ་ཞིག་དང་སླེབས་ཏེ། དེ་འདྲའི་གནས་སྟངས་ཅིག་གི་འོག་ནས་ཨ་ནི་སྐུ་མདུན་གྱི་དབུ་མའི་ལམ་གྱི་དགོངས་པ་བཞེས་ཡ། ཨོ་ད་ཐབས་ཤེས་གཞན་པ་ཅིག་མེད་འགྲོ། ང་ཚོ་རྦད་དེ་མི་རིགས་མེད་པ་ཆགས། ཆོས་མེད་པ་ཆགས། རིག་གཞུང་མེད་པ་ཆགས་པ་ལས་ཨ་ནི་རྒྱ་ནག་མཉམ་དུ་བསྟུན་མཁས་བྱས་རྗེས་ད་གཉིས་སྨན་དབུ་མའི་ལམ་ཟེར་དེ་འདྲའི་ཅིག་དགོངས་པ་བཞེས་ཡ་འགོ་ཚུགས་རེད་བ། འགོ་ཚུགས་རེད་བ། དེ་ནས་ཨ་ནི་ཏེང་ཞའོ་ཕིང་གིས་བཤད་ཚུལ་རེད། བོད་ལ་ལྟ་སྐོར་བཏང་པ་རེད། རེད་བ། ད་གང་ལྟར་དོན་དག་ད་ལྟའི་ཁྱོན་ཡོངས་ནས་བསྡོམས་ཡོང་དུས་ཙམ་པ་ལ་ཡང་ད་ལྟ་ང་ཚོ་བབས་ས་གཅིག་ལ་བབས་ཐུབ་ཡོད་རེད་པས་ཟེར་ན་ཡོད་མ་རེད་དེ། ཡིན་ནའི་དབུ་མའི་ལམ་གྱི་བརྒྱུད་རིམ་འདི་གི་ཐོག་ནས་1980གྲངས་ནས་ཕྱིན། 99གྲངས་ནས་ཕྱིན། 2000ཚར་བར་དུ་བོད་ནས་ཚུར་མི་ཡོང་ཐུབ་ཡ་དེ་དབུ་མའི་ལམ་གྱི་སྲིད་བྱུས་ལ་བརྟེན་ནས་རེད་ད། ཤེས་དགོས་རེད། རྡ་རམ་ས་ལ་ལ་འགན་འཁྱེར་བསྡད་མཁན་བོད་ནས་ཡོང་མཁན་མང་པོ་ཡོད་བསྡད་མཁན་ཚོ་དེ་ཚོས་དབུ་མའི་ལམ་ལ་བརྟེན་ནས་ཨ་ནི་རྒྱ་གར་ནང་ཡོང་ཐུབ་པ་རེད་བ། དབུ་མའི་ལམ་གྱི་སྲིད་བྱུས་ཟིན་མེད་ན་རྒྱ་གར་ནང་བཏང་མི་བཏང་མི་ཤེས་ད། ཡོང་ཐུབ་ཡོད་མེད་མི་ཤེས། དེ་ཡིན་དུས་ཙམ་པ་དེ་ཚོའི་ཨ་ལེ་ད་ཁོ་རང་གི་དགེ་དང་སྐྱོན་གྱི་གནས་སྟངས་དེ་ཁ་ཁ་རེད། ཡིན་ནའི་ང་ཚོའི་བསམ་བློ་ནང་ལོགས་ལ་ཡ་དབུ་མ་རྩོད་མཁན་དབུ་མ་དཀའ་ལས་བརྒྱབ། རང་བཙན་རྩོད་མཁན་རང་བཙན་དཀའ་ལས་བརྒྱབ། ང་ཚོ་གདོང་ཐུག་བྱེད་དགོས་ཡ་མི་འདུག་བ། ཚང་མ་གཅིག་ལ་འགྲོ་དགོས་ཡོད་ཟེར་ན་རང་བཙན་བྱེད་མཁན་གྱི་ཚང་མ་དབུ་མ་ཚང་མ་རང་བཙན་ཕྱོགས་ལ་འགྲོ་དགོས་ཀྱི་ཡོད། དབུ་མ་གི་བྱེད་མཁན་རང་བཙན་ཚང་མ་དབུ་མ་ཕྱོགས་ལ་འགྲོ་དགོས་ཀྱི་ཡོད་ཟེར་ན་དེ་ཡོང་ཡ་མེད་ཅོར་བ་དེ། ཨུ་ཚུགས་རྒྱག་བསྡད་ཀྱི་རེད། མཁྲེགས་བཟུང་འདི་ཕྱིན་བྱེད་ཀྱི་ཡོད་རེད། ཕར་ཕྱོགས་ཚང་མ་ལོག་མཁྲེགས་བཟུང་ཟེར་ཡ་དེ་སྐད་ཆ་འདི་ཕྱིན་ཡོང་བསྡད་ཀྱི་རེད། བྱས་ཙང་འདི་ཡིན་གཅིག་མིན་གཅིག་གི་འདི་དགོས་ཀྱི་ཡོད་མ་རེད། རྦད་ལྷུ་སྒྲིག་པ་ནང་བཞིན་ཐག་གུ་སྒྲིག་པ་ནང་བཞིན་བྱས་ནས་ཡོང་དགོས་ཀྱི་མ་རེད། སོ་སོ་སོ་བྱེད་དགོས་ཡ་དེ་བྱེད་ད། ཨ་ནི་ནུས་པ་ག་ཚོད་ཐོན་གྱི་འདུག་ག་ཚོད་སྟོན་ཡ་འདུག་ག་ཚོད་བྱེད་ཡ་འདུག་ཨ་ནི་གཞི་ནས་ཧ་གོ་གི་རེད་བ། ང་ཚོ་ད་ལྟ་འཛམ་བུ་གླིང་སྐོར་ར་རྒྱག་འགྲོ་གི་ཡོད་རེད། ངས་འཛམ་བུ་གླིང་ཆབ་སྲིད་བཤད་དགོས་ཡ་རྒྱུ་མཚན་འདི་རེད། ཏོག་ཙམ་མགོ་ཚོས་རོགས་བྱས་ན། ཨ་ནི་བོད་ཀྱི་གནད་དོན་འདི་འཛམ་བུ་གླིང་ཁྱོན་ཡོངས་ནས་བསྡུར་བ་ཡིན་ན་ག་འདྲ་ཅིག་ཆགས་ཀྱི་འདུག་ང་ཚོ་འདི་བ་ལ་ཡ་གཅིག་ཕར་ཚུར་འགྲོ་དུས་ཙམ་པ་ལ་འགྲེལ་བཤད་རྒྱག་དགོས་བྱུང་བ་ཡིན་ནའི། ཚང་མ་ང་ཐུག་ཡོད་མ་རེད། ག་རེ་ཟེར་ན་རྒྱ་ནག་གི་བེང་ཆེན་པོ་ལྔ་ཡོད་རེད་ཕ་གི་ལ། བྱས་ཙང་ངས་ནམ་རྒྱུན་ནས་ལབ་བསྡད་ཀྱི་ཡོད། བོད་རྒྱའི་དཀའ་རྙོག་སེལ་དགོས་ཀྱི་ཡོད་ན་ང་ཚོ་རྒྱ་ནག་མཉམ་དུ་ག་རེ་བྱས་ནས་གཅིག་སྐད་ཆ་བཤད་ནས་མ་གཏོགས་གཅིག་འགྲོ་ས་ཁོ་རང་ཡོད་མ་རེད། ད་རང་བཙན་རྩོད་དགོས་ཀྱི་ཡོད་ན་རེད། དབུ་མ་རྩོད་དགོས་ཀྱི་ཡོད་ན་རེད། རྒྱ་ནག་མཉམ་དུ་བྱས་ན་མ་འགྲོ་ས་ཡོད་མ་རེད། དེ་ཐག་ཆོད་པ་རེད། དངོས་ཡོད་གནས་ཚུལ་ད་ག་རང་རེད། ཡིན་ནའི་དེ་འདྲའི་གཅིག་གི་དཀའ་ངལ་སེལ་མ་ཚར་བར་དུ་ང་ཚོ་རྒྱལ་སྤྱི་གི་རྒྱབ་སྐྱོར་འཚོལ་ན་མ་གཏོགས་གཅིག་གི་ཨ་ནི་ང་ཚོ་གཅིག་པོ་གཅིག་གི་གླགས་འཁེལ་གྱི་ཡོད་ན། སྔོན་མ་ནས་ང་ཚོ་དོན་དག་འགྲུབ་ཚར་རོགས། ད་ང་ཚོ་གཅིག་པོ་གཅིག་གི་བྱེད་ཐུབ་ཀྱི་ཡོད་ན། བོད་ལ་སྔོན་མ་ང་ཚོ་བོད་ཤོར་དགོས་ཡ་དེ་ང་ཚོ་གཅིག་པོ་ལྷག་པའི་རྒྱུ་མཚན་ལ་བརྟེན་ནས་རྒྱུ་མཚན་གཅིག་འདི་བརྟེན་བྱུང་བ་རེད་བ། དེ་ཡིན་དུས་ད་ང་ཚོས་གལ་སྲིད་དཔེར་ན་རང་བཙན་བཤད་ནས་ད་ལྟ་དེ་གསུངས་པ་ནང་བཞིན་བྱས་ནས་ད་ཐག་གཅོད་དགོས་ཀྱི་འདུག་ཟེར་ཡང་བསྐྱར་འོས་བསྡུ་བྱེད་དགོས་ཀྱི་དེ་བཅའ་ཁྲིམས་ཀྱི་ཆ་རྐྱེན་ཆ་ཚང་ཡོད་རེད། བཅའ་ཁྲིམས་ཀྱི་ཆ་རྐྱེན་གྱི་གཞི་བཟུང་བྱས་ནས་གྲོས་ཚོགས་ནང་གྲོས་ཆོད་བཞག་དགོས་ཡ་བཞག་བྱས་མང་མོས་འོས་བསྡུ་བྱེད་དགོས་ཀྱི་ཡོད་ན་འདི་བརྒྱུད་རིམ་ཆ་ཚང་གི་ལམ་ཁ་ཕྱེ་བཞག་ཡོད་རེད་མ་གཏོགས་ཅིག་སུ་གཅིག་བཀག་ཡོད་མ་རེད། ཡིན་ནའི་ད་ལྟ་འཛིན་སྐྱོང་གི་ངོས་ནས་མགོ་སྐོར་གཏོང་གི་འདུག་པས་ཟེར་ན་འདི་གཏོང་གི་ཡོད་མ་རེད། མགོ་སྐོར་གཏོང་མཁན་ཅིག་གིས་འཁྱེར་ཡོང་། Charger connect. འདི་ཐག་གཅོད་གཞི་བཟུང་འགྲོ་དེ་འགྲོ་བཞག་གི་འདུག་བ། གནས་སྟངས་འདུག་ཟེར་འདི་སུ་གཅིག་གིས་བཀག་ཡོད་མ་རེད་ད། སུ་ཡིན་ནའི་བྱེད་ཆོག་ཡ་ཅིག་བཅའ་ཁྲིམས་ཀྱི་ལམ་ཁ་ཚང་མ་སྒོ་ཕྱེ་བཞག་ཡོད་རེད་མ་གཏོགས་ཅིག་གིས་སྒོ་རྒྱབ་Charger connect. རྩ་བ་ཉིད་ནས་མ་རེད། ཨ་ནི་ད་ལྟ་བློ་དགའ་རང་བཙན་གྱི་འབྲེལ་བའི་ཐོག་ནས་མང་པོ་ཞིག་གསུངས་སོང་། དེ་ད་ག་རང་རེད། ཁོ་རང་གསུངས་ཞུས་ད་ང་ཚོ་མང་ཆེ་ཅིག་གིས་མཇལ་ཡོད་ཀྱི་རེད། གསུངས་བཞག་ཡོད་དེ་ད་ག་རང་རེད། ཡིན་ནའི་འདི་ནང་ལོགས་ལ་ཁོ་རང་གིས་ག་རེ་ལབ་ཡོད་རེད་ཟེར་ན་བརྟེན་ནས་སྐུ་མདུན་གྱི་འཁྲུངས་སྐར་འདི་ཚོ་སྲུང་བརྩི་མ་བྱས་དེ་ནི་མ་བྱེད་རོགས་བྱེད་ཟེར་ལབ་ཡོད། ད་རིང་ང་ཚོ་ལ་དྭགས་ལ་སྲུང་བརྩི་ཞུ་ཡ་དེ་ང་ཚོ་གཅིག་པུ་ཞུ་གི་ཡོད་མ་རེད། ལ་དྭགས་Buddhist Association ལ་དྭགས་དགོན་པ་ཨེ་སོ་སི་ཨེ་ཤན་ཚང་མ་མཉམ་དུ་ཞུ་གི་ཡོད་རེད། ཁྱེད་ཚོ་གཟིགས་དང་གཞས་མང་ཆེ་འདི་ལ་དྭགས་ཀྱི་རེད་མ་གཏོགས་གཅིག་གི་ང་ཚོ་བོད་པའི་གི་གཞས་འཁྲབ་ཡ་འདི་ཉུང་ཉུང་རེད། འདི་ནང་ལ་གཅིག་ཡོད་ན་མེད་ན་དྲན་གྱི་མི་འདུག་འདི་སེམས་ཁུར་དེ་འགན་དེ་ཚང་མ་ལ་ཡོད་རེད་མ་གཏོགས་གཅིག་གི་ཁ་ཤས་ཀྱི་རྣམ་འགྱུར་བསྟན་ཐུབ་པ་དང་ཁ་ཤས་ཀྱི་རྣམ་འགྱུར་བསྟན་མ་ཐུབ་པའི་རྒྱུ་མཚན་བརྟེན་ནས་ཨ་ནི་སེམས་ལ་འགན་མེད་པ་དེ་ནི་མ་རེད་བ། ང་ཚོ་བོད་པ་ཚང་མ་ལོ་གཅིག་བྱུང་བ་ཡིན་ན་ཡང་སོ་སོ་འདི་ལས་འགན་ཆེ་ཡ་ཡོད་མདོག་མདོག་འདྲ་བོ་བསྟན་ཡ་དགའ་བོ་འདུག་བ། དེ་སྐད་ཆ་མ་རེད། བྱས་ཙང་ངས་ད་གིན་ནས་ལབ་ཡ་འདི་རེད། བློ་དགའ་རང་བཙན་གྱིས་བློས་བཏང་བྱས་པ་རེད། ཁོ་རང་གི་ལངས་ཕྱོགས་ཅིག་ཡོད་རེད། ཁོ་རང་གི་དགོས་པ་ཅིག་ཡོད་རེད། དེ་ཁོ་རང་གིས་བྱས་པ་རེད། ཡག་པོ་རེད་བ། ཡག་པོ་རེད་ཟེར་དུས་ཡང་གཞན་པ་ཚོས་རང་ལུས་མེར་སྲེག་བཏང་དགོས་རེད་ཟེར་ན་ལབ་གི་མེད་ད། དངོས་གནས་ཀྱི་ཁོ་བློས་བཏང་ཆེན་པོ་རེད་བ། ཡིན་ནའི་འདི་རྒྱུ་མཚན་དུ་དྲངས་ནས་ཨ་ནི་ཡང་སྤྱི་ཚོགས་ནང་ལོགས་ལ་ཡང་བསྐྱར་ཅིག་གནས་ཚུལ་ཡང་བསྐྱར་བཤད་བསྡད་དེ་ག་དུས་ཡིན་ནའི་རྙོག་དྲ་བཟོ་མཁན་རང་བཙན་དབུ་མ་རེད་ལབ། ཡང་སྤྱི་ཚོགས་ནང་ལ་ཡང་བསྐྱར་རང་བཙན་དབུ་མ་དེ་འཁྱེར་ཡོང་ན་ཨ་ནི་སུས་རྙོག་དྲ་བཟོ་གི་ཡོད་རེད་ད། དེ་བསམ་བཏང་དགོས་འདུག་མི་ལ་ཕར་མཛུབ་གུ་བཙུགས་པ་ནང་བཞིན་སོ་སོར་ཚུར་མཛུབ་གུ་བཙུགས་དགོས་འདུག་ཨ། ནོར་འཁྲུལ་སུ་ཡོང་གི་ཡོད་མེད་དེ། བྱས་ཙང་ཕྱོགས་ཚང་མ་ནས་བསམ་བཏང་བྱས་བྱེད་དགོས་ཡ་དེ་རེད། ཨ་ནི་ད་ལྟ་གཞས་ཞབས་བྲོ་ཟེར་ཡ་འདི་ཚོས་ང་ཚོས་དགའ་དགའ་སྤྲོ་སྤྲོ་བྱེད་དེ་ཅིག་བློ་དགའ་རང་བཙན་རང་ལུས་མེར་སྲེག་བཏང་ནས་དགའ་དགའ་སྤྲོ་སྤྲོ་བྱེད་ནས་གཞས་བཏང་གི་ཡོད་མ་རེད། དེ་སྲུང་བརྩི་ཞུ་དགོས་ཡ་དེ་ཕ་གིའི་སྲུང་བརྩི་ཞུ་དགོས་ཡ་གི་གནས་སྟངས་ཅིག་ཡོད་རེད། དེ་བྱས་པ་རེད། ཁོ་རང་གིས་འདོད་པ་བཏོན་ཡོད་རེད། ང་ཚོ་ཚང་མ་ལ་ད་ག་རང་རེད་ད། མི་གཅིག་གིས་བཤད་ཤེས་དགོས་དེ་སོ་སོའི་འདོད་པ་མཐུན་པ་དེ་ཚུར་ལེན་གི་རེད། སོ་སོའི་འདོད་པ་མ་མཐུན་པ་དེ་ཕར་བཞག་ཤེས་རེད། དེ་འདྲ་བྱས་ན་ཆོག་གི་མི་འདུག་ཨ། རང་ལུས་མེར་སྲེག་157་བྱུང་བ་རེད་བོད་ནང་ལོགས་ལ། བཙན་བྱོལ་ནང་བྱུང་བ་ཡིན་ནའི་རེད། བོད་ནང་བྱུང་བ་ཡིན་ནའི་ཕྱོགས་གཅིག་པ་རེད། ང་ཚོའི་བོད་མིའི་སྒྲིག་འཛུགས་ལངས་ཕྱོགས་དེ་ག་རེ་རེད་ཟེར་ན་བོད་ནང་ལོགས་རང་ལུས་མེར་སྲེག་བཏང་ཡིན་ནའི་རེད། བཙན་བྱོལ་ནང་བཏང་བ་ཡིན་ནའི་རེད། བློ་དགའ་རང་བཙན་རང་ལུས་མེར་སྲེག་བཏང་བའི་ཞོགས་ཀས་དེ་ང་འདི་ནས་ཚུར་ཐོན་གྱི་སྐབས་རེད། ཞོགས་ཀས་དེ་ཚོགས་འདུ་ཞུས་ཡོད། དེ་སྐད་ཆ་བཤད་བྱས་ན་ང་འདི་ནས་ཚུར་མ་འགྲིག་ནས་ཚུར་ཐོན་དགོས་པ་རེད། བཀའ་ཤག་ལམ་སང་ག་རེ་མངགས་པ་ཡིན་ཟེར་ན་བོད་ཕྱི་ནང་གི་དབྱེ་བ་མེད་ད། སུས་རང་ལུས་མེར་སྲེག་བཏང་བ་ཡིན་ན་ང་ཚོ་མཆོད་འབུལ་སྨོན་ལམ་བྱེད་ཀྱི་ཡིན་ཟེར། དེ་ཉིན་མོ་དེ་རང་བཀའ་ཤག་ལ་མངགས་པ་ཡིན། བཀའ་ཤག་ལྷན་རྒྱས་ཚོགས་བྱས་ང་ཚོ་ལམ་སང་མཆོད་འབུལ་སྨོན་ལམ་བྱས་པ་རེད། དེ་ཚང་མ་བསམ་བློ་བཏང་སྟངས་བྱས་པ་རེད་པ། ཚང་མ་གཅིག་གྱུར་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་གཅིག་གིས་ཡང་ང་ཚོ་འདི་ལ་གཅིག་ག་ཟེར་དགོས་རེད། ད་དེ་འདྲའི་གནས་སྟངས་བཟོ་འདྲ་ཅིག་རེད། དེ་ཡིན་དུས། Charger connect. ད་འོས་ཤོག་བླུག་དགོས་ཀྱི་ཡོད་ན་ནི། ཨ་ནི་མི་མང་གི་སྤྱི་འཐུས་ལྷན་ཚོགས་ནང་ལ་སྤྱི་འཐུས་སུས་འོས་ཤོག་འཁྱེར་ནས་འཁྱེར། མ་འོངས་པ་དགོས་མཁོ་ཅིག་གཟིགས་ཀྱི་ཡོད་པ་ཡིན་ན། ཨ་ནི་འཛིན་སྐྱོང་བཀའ་ཤག་ངོས་ནས་དགག་པ་རྩ་བ་ཉིད་ནས་རྒྱག་གི་མེད། གལ་སྲིད་འདི་འདྲ་ཞིག་འཁྱེར་ཡོང་བ་ཡིན་ན། དམངས་གཙོ་རེད་བ། མི་མང་མང་ལ་ག་རེ། འདི་ཐག་གཅོད་འགྲོ་དགོས་ཀྱི་རེད་བ། ད་དེ་ང་ཚོས་དགའ་བོ་རེད། མི་མང་ནང་ལོགས་ལ་གོ་རྟོགས་ད་སོ་སོ་ག་ཚོད་སྔས་མ་དང་ད་ལྟ་འདྲ་གི་མ་རེད་བ། ཁྱད་པར་ག་ལ་གང་འཚམ་ཕྱིན་བསྡད་ཡོད་རེད། འོ་དེ་གནས་སྟངས་འདི་འདྲ་ཅིག་རེད་ཟེར་ནས་ཅིག་ཞུ་ཡ་བྱེད། ཨ་ནི་གཞན་པ་འདི་ད་ད་ག་རང་རེད། ད་ངས་ད་ལྟ་བས་ད་ཁྱེད་རང་གསུང་ཡ་དེ་འདྲ་བོ་འདྲ་བོ་ཆགས་འགྲོ་སོང་། གཅིག་གཅིག་གིས་གཅིག་ལ་བཀག་བསྡད་ཀྱི་ཡོད་ཟེར། གཅིག་གིས་གཅིག་ལ་བཀག་བསྡད་ཀྱི་ཡོད་ཟེར། དེ་བྱེད་དགོས་ཡ་ཁོ་རང་མི་འདུག་ལ། ད་ལྟའི་བཀའ་ཤག་འདི་གི་བསམ་བློ་བཏང་སྟངས་ལྟ་བ་ཡིན་ན་ཁྱེད་རང་ཚོ་འདས་པའི་ལོ་ལྔ་གི་ལས་ཀ་བྱེད་སྟངས་དང་། སྐད་ཆ་བཤད་སྟངས་དང་། འཛམ་བུ་གླིང་ནང་ལོགས་ལ་ང་ཚོས་ག་རེ་བྱེད་ཀྱི་འདུག་འདི་གའི་འདི་ལ་ལྟ་བ་ཡིན་ན། ང་ཚོས་ཀྱི་གཅིག་གཅིག་ལ་རྩ་བ་ཉིད་ནས་བཀག་གི་མེད། ཁྱེད་རང་ཚོ་ཚོགས་འདུ་ཚོ་ནང་ལ་གཟིགས་དང་། རང་བཙན་བཤད་མཁན་མི་སྐད་བཏང་སྐད་བཤད་བཅུག་གི་ཡོད་རེད། ང་དགག་པ་ཁོ་རང་ཁྱོད་རྩ་བ་ཉིད་ནས་རྒྱག་གི་མེད། གོ་སྒྲིག་ཞུ་མཁན་ག་རེ་བྱས་པ་ཡིན་ན། འདི་བྱས་ནས་སྤུ་གུ་ལ་གཞོན་སྐྱེས་ཚོ་ལ་ཡིན་ན་གོ་རྟོགས་ཚང་མ་དགོས་རེད་བ། ཕྱོགས་ཚང་མ་གི་སྐད་ཆ་ཉན། ཨ་ནི་སྤུ་གུ་འདི་གི་ནུས་པ་འདི་རྣམ་དཔྱོད་འདི་སོ་སོ་སོ་གི་ཐག་གཅོད་ཐུབ་ཡག་གི་རྣམ་དཔྱོད་ཅིག་བཟོ་དགོས་པ་རེད། དེ་ཚོ་ལ་ཕྱོགས་འདྲ་མི་འདྲ་ནས་གོ་དགོས་པ་རེད། ཉན་དགོས་པ་རེད། རེད་བ། ཕྱོགས་གཅིག་གཅིག་པོ་སྐད་ཆ་གོ་ཨ་ནི་འདི་གཅིག་པོ་གཅིག་ཨུ་ཚུགས་རྒྱབ་བསྡད་ཨ་ནི་ཡོང་ཨ་ཡ། འོ་དེ་ཡིན་དུས་ཙམ་པ་ཡང་། ད་བཀའ་ཤག་གི་ངོས་ནས་དེ་ག་རེ་ཟེར་དགོས་རེད། དེ་གཅིག་སྒྲིལ་གྱི་ཐབས་ལམ་ཁ་ཤས་ང་ཚོ་ནི་སྲིད་བྱུས་འཛིན་སྟངས་ཀྱི་ཐོག་ནས་གཅིག་སྒྲིལ་ཡོང་ཡ་གི་ཐབས་ལམ་བཏོན་ཡོད་བསམ་གྱི་ཡོད། ད་ཡང་ང་སྒེར་ལ་མ་དགའ་ནས་འཁོན་འཛིན་བྱེད་བསྡད་ཀྱི་ཡོད་ན་ནི་ཧ་མ་གོ། རེད་བ། ངས་ནི་སྒེར་ལ་གནོད་བཞག་པ་དེ་ནས་ནི་གལ་བྱས་མེད། མི་གཅིག་ཡིན་ན་ངས་ཚིག་འགའ་ཤས་ཤིག་ལབ་ཡོད་ཀྱི་རེད། སྐབས་དེ་དུས་ཙམ་པ་ང་རང་བསམ་བློ་ག་རེ་ཡོད་དེ་ལབ་ཡོད་ཀྱི་རེད་མ་གཏོགས་ཅིག་ད་ལྟ་འདྲ་བ་གང་ཡང་བྱེད་ཀྱི་མེད། དེ་ཡིན་དུས་ཙམ་པ་ཨ་ནི་ག་རེ་ཟ། བཀའ་ཤག་གི་ངོས་ནས་ཡིན་ནའི་རེད། སྤྱི་ཚོགས་བདེ་དོན་སྒྲུབ་དགོས་ཀྱི་ཡིན་ན་རེད། འོ་ད། ཆབ་སྲིད་ཀྱི་དམིགས་ཡུལ་སྒྲུབ་དགོས་ཀྱི་ཡིན་ན་རེད། བོད་མི་མང་གི་སྤྱི་འཐུས་ལྷན་ཚོགས་ཀྱི་གཏན་ལ་ཕབ་ཤག་མ་འོངས་པ་འགྱུར་བ་ཕྱིན་པ་ཡིན་ན་གནས་སྟངས་ཁག་ཁག་རེད། དེ་ང་རང་གི་འདི་ལ་ལངས་ཕྱོགས་དེ་ལ་འདོད་པ་མེད་པ་དང་ངས་བྱེད་ཐུབ་ཡ་མ་ཐུབ་པ་ཅིག་མཐོང་གི་ཡོད་ན། རྒྱུ་མཚན་གང་ཡང་རུང་བ་ཅིག་གི་ཐོག་ནས་མཐོང་གི་ཡོད་པ་ཡིན་ན། ང་འདི་ན་ཡིན་གཅིག་མིན་གཅིག་མཉམ་ཞུགས་བྱ་དགོས་མ་རེད་པ། སོ་སོས་བྱེད་དགོས་ཡ་དེ་མུ་མཐུད་ནས་བྱས་དང་འགྲིག་གི་རེད་པ། ཨ་ནི་འགོག་རྐྱེན་བཟོ་དགོས་ཡ་གལ་ཡོད་མ་རེད། གཅིག་གཅིག་རང་བཙན་བཤད་མཁན་ཡིན་པ་ནི་ཁྱོད་ཚོ་རང་བཙན་བཤད་ཆོག་མ་རེད་སུས་ལབ་དགོས་རེད། ད་ལྟ་བོད་མི་སྒྲིག་འཛུགས་ཀྱི་ལོ་རྒྱུས་ཐོག་ནས་རང་བཙན་ཡིན་པ་དེ་བཤད་འགྲོ་བསྡད་ཀྱི་ཡོད་རེད། སུས་བཀག་གི་ཡོད་རེད། བཀག་མཁན་ཅི་ཡང་ཡོད་མ་རེད། ད་སོ་སོས་བྱེད་ཐུབ་མ་ཐུབ་རེད་ད། བོད་པའི་སྤྱི་ཚོགས་ནང་ལ་པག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 ་བཤད་བསྡད་ཀྱི་ཡིན་པས། རྒྱལ་སྤྱིའི་སྤྱི་ཚོགས་དང་རྒྱ་ནག་ལ་ཕར་ཁ་གཏད་ནས་བཤད་ཀྱི་ཡིན་པ་ལ་དེ་རེད་ད། བོད་པའི་སྤྱི་ཚོགས་ནང་ལ་ཁ་པག་པག་པག་བཤད་མཁན་ཡག་པོ་ཅིག་མེད་ད། ཚོ་སྐད་མི་འདུག་དེ་ཚོ་འཕྲོ་བརླག་རེད། ལས་ཀ་ཅི་བྱས་མེད་པ་ནི་ཡང་ཁ་སྟོང་པ་སྐད་ཆ་མང་པོ་བཤད་བསྡད་དེ་རྩ་བ་ཉིད་ནས་ཡོང་ཡ་ཁོ་རང་མ་རེད། འོ་ད་འདི་འདྲ་རེད་ཅིག་རེད། ཨ་ནི་གཞན་པ་ད་ལྟ་འདི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དང་། ད་ནི་ཁྱེད་རང་ཚོ་འདི་ཟླ་བ་ཁ་ཤས་ཁ་ཤས་རེད། ལོ་གཅིག་གཅིག་ཡར་བ། ལོ་གཅིག་རེད། འདི་ཕལ་ཆེར་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དང་འབྲེལ་བ་ཨ་ཡོད་ན་བསམ་གྱི་འདུག་ད་ཡིན་ནའི་ངས་ཁྱད་པར་མི་འདུག་འདི་ངས་ལྟ་ཆོག་གི་རེད། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་སྐྱེད་ཀ་མཐོ་ཡོད། ག་རེ་ཟེར་ན་ཁོ་དེབ་སྐྱེལ་བྱས་པའི་སྒྲིག་འཛུགས་ཀྱི་ངོ་བོ་རེད་བ། ད་ལྟ་ང་ཚོ་སུད་ཊར་ཚོང་པ་ལ་དངུལ་གཡར་འབུམ་གཅིག་དང་ཕྱེད་ཀ་གཉིས་དང་འདི་གཡར་དེ་འདི་ང་ཚོ་གསར་ནས་སྤྱི་ཚོགས་ཡར་རྒྱས་ཐབས་ཐོག་ནས་གཡར་གི་ཡོད། འདི་ཀོ་རོར་28རེ་ཅིག་ང་ཚོ་ལོ་རྟག་པར་བཞིན་སུ་ཊར་བཙོང་མཁན་དང་ཚང་མ་ལ་ད་ཕར་ཚུར་བགོ་བཤའ་རྒྱག་དགོས་རེད་བ། ཚང་མ་ཞུ་མཁན་དཔེ་མང་པོ་ཡོད་རེད་བ། འདི་གའི་ཚང་མ་བགོ་བཤའ་རྒྱག་གི་ཡོད་རེད། འདི་ཁྱེད་རང་ཚོ་སེམས་ཁྲལ་བྱེད་དགོས་མ་རེད། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་སྒོ་རྒྱག་གི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་འདི་མེད་པ་ཆགས་འགྲོ་ཡ་དེ་འདྲའི་གལ་ཡོང་དགོས་ཡ་གལ་ཡོད་མ་རེད། དེ་ངས་ཕར་ཚུར་ལྟ་གི་ཡིན། ལས་ཀ་རྩ་ནས་བྱེད་མ་མྱོང་མཁན་ཅིག་གིས་དེ་ནི་ཁ་བདེ་པོ་བཤད་བསྡད་པ་ཡིན་ན། ཁ་རྒྱག་པོ་བྱས་པ་ཡིན་ན་དེ་ང་དེ་སྐད་ཀྱི་ཡ་མཚན་མི་འདུག་ངོས་ལེན་མེད་གསུངས་པ་རེད་བ། ད་ང་ད་ལྟ་བར་དུ་ད་ཕལ་ཆེར་མི་ལོ་40ཙམ་ཅིག་ཡོད་ཀྱི་སྐད་ཆ་རེད། སྤྱི་ཚོགས་ནང་ཡིན་ན་ངས་ཞལ་གྱིས་བཤད་མ་མྱོང་། ང་དགའ་བོ་མེད་དེ། དེ་མི་བཤད་དུས་ངས་ཀྱི་ག་རེ་བྱས་སྲིད་སྐྱོང་ལ་མཁྱེན་གྱི་མེད་པའི་ཁག་མེད་རེད། ད་ཡང་འདི་དེ་སྐར་མ་གཅིག་གོ་འདི་གཅིག་ཚིག་གཅིག་བཤད། ཡང་གོ་བརྡ་མ་འཕྲོད་ན། ངས་ཁྱེད་རང་ལབ་གི་ཡོད། མེད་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 མ་ཤེས་ཟེར་བ་ད་ལ། མེད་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 མ་ཤེས་ཟེར་ཡང་ལ། ད་ངས་གཅིག་བྱས་པ་ཞིག་ད་ངས་བཤད་དགོས་རེད་བ། 1987ལོ་ལ། བོད་ནས་བར་སྐོར་ནང་ནས་དེ་ནས་ཅི་ཟེར་མ་སོང་ན། སེ་ར་གི་གྲྭ་པ་19ཅིག་དེ་ནས་བོད་རང་བཙན་ཡིན་ཟེར། སྐད་འབོད་རྒྱག་ནས་སྐོར་ར་བྱས་ནས་ཕེབས་སོང་། དེ་ཉིན་མོ་ཕྱི་ཟླ་10པ་གི་ཏ་རིག་1ཉིན་མོ་རེད། ཏ་རིག་1ཉིན་མོ་ལ་དེ་ནས་ང་རང་ད་དེ་དུས་དང་པོ་དེ་འདྲའི་ཕེབས་ཡོད་པ་ཧ་གོ་གི་མེད་ལ། དེ་འདྲའི་དེའི་གི་སྒྲིག་འཛུགས་ནང་ལ་ང་མེད། ཡིན་ན་ཡང་ང་བར་སྐོར་ནས་ཚུར་འོང་དུས་སྒང་ལ་དེ་ནས་སྐུ་ཞབས་19ཙམ་ཅིག་གིས་དེ་ནས་ཕ་ནས་སྐོར་ར་རྒྱག་ནས་བོད་རང་བཙན་བོད་རང་བཙན་ཟེར་དུས། དངོས་གནས་རང་ང་བོད་རིགས་ཅིག་རེད་བ་བསམ། ད་དངོས་གནས་རང་མི་འདི་ཚོ་ས་ཆ་ཞིག་རྒྱ་མི་གུང་ཁྲན་ཏང་འོག་ལ་བསྡད་ནས་བཙན་གནོན་འོག་ལ་བསྡད་ནས་འདི་འདྲའི་ཅིག་བྱེད་ཐུབ་ཡོད་ན། ང་བོད་རིགས་ཅིག་ཡིན་དུས་སྒང་ལ་ཉི་མ་དེ་རིང་ཤི་ན་འགྱོད་པ་མི་འདུག་བསམ་ནས་དང་པོ་ང་ཅི་ཟེར་མ་སོང་ན་སྐོར་ར་གསུམ་ང་ཚོ་མཉམ་པོ་རྒྱག་དེའི་གཞུག་ལ་ཅི་ཟེར་མ་སོང་ན་སྐུ་ཞབས་19དེ་ཁོང་ཚོ་གི་ཟིན་བྱས་ནས་པུ་ལིས་སི་ཊེ་ཤན་ནང་བཅུག་སོང་། ད་དེའི་སྐབས་སུ་ད་དང་པོ་ད་ལྟ་དེ་ངའི་སྤུན་ཀྱག་སྟོབས་དགའ་དེ་དུས་ཡོད་རེད། དེ་རིང་ཨུ་རྒྱན་ཚེ་དབང་དེ་ན་ཡོད་རེད་མ་གཏོགས་གཞན་ཕལ་ཆེར་འདི་ནང་དེ་དུས་ད་རྒྱུས་ཡོད་རེད། ད་ལྟ་ང་དཔང་པོ་ཁྲིམས་དགོས་ན་དཔང་པོ་མི་འདུག་རེད་བ། ངའི་སྤུན་ཀྱག་སྟོབས་དགའ་ཡོད་རེད། དེའི་སྐབས་སུ་སྟོབས་དགའ་དེ་བར་སྐོར་ན་ཡོད་མ་རེད། མ་གཞི་སྤྱིར་བཏང་དེའི་སྐབས་སུ་ཡོད་རེད། དེ་བཟོ་དུས་སྐབས་ལ་དེ་ནས་བར་སྐོར་ནང་ལ་ཁོ་རེ་གྲྭ་པ་19དེ་ཕར་ནང་ལ་ཚོགས་སུ་དེ་ཕ་གི་པུ་ལིས་སི་ཊེ་ཤན་ལ་བ་དེ་ནང་ལ་བསྡུས་བྱས་ནས་དེ་ནས་འོ་ཡ་ཕྱི་ལོགས་ནས་དེ་ནས་དམག་མི་དེ་ནས་ཊག་གཉིས་གསུམ་གྱིས་དེ་ནས་བཟོས་དེ་ནས་བོད་མི་དེ་ཟིང་ཆ་བཀག་ཡ་ཆེད་དུ་སླེབས་སོང་། དེ་བཟོ་དུས་སྒང་ལ་དེ་ན་ཁོ་རང་བར་སྐོར་དང་ཁམས་པ་བོད་པ་དབུས་གཙང་དཔེ་མི་སྲིད་ཀྱི་མི་སྟོང་ཕྲག་ཆད་ས་མ་རེད། དེ་ཚོ་གི་ཁྲོམ་ཆ་དེ་ཚོ་གང་ག་ཁྱེར་ནས་དེ་ནས་པུ་ལི་སི་དེ་ཚོ་པ་མོ་ཊ་དེ་ཚོ་བཀག་དེ་ནས་དེ་ནས་ཡོང་མ་བཅུག་དེ་འདྲས་བྱས་ནས་གང་ལྟར་ཡང་དེ་ནས་ཅི་ཟེར་མ་སོང་ན་ཕ་གི་ཕེ་རེ་སུ་གི་ནང་ནས་ཚོ་དེ་ནས་མེ་མདའ་ཁོ་རང་འདུག་དེ་ནས་ཚོ་དེ་ནས་ཅི་ཤི་སི་རི་སི་ཁོ་རང་རྒྱག་འོང་འདུག་རྒྱག་འོང་འདུག་གང་ལ་རྣམ་འགྱུར་ཕར་ཚུར་ཀ་ནས་ཁོ་རང་འདུག་ཁྲ་ཁྲ་ཁྲ་སི་རི་སི་རི་འགྲོ་གི་འདུག་དེ་ངའི་རིག་ས་རྩ་ནང་དེ་བ་རང་ཅི་ཟེར་མ་སོང་ན་བུ་མོ་བདུན་ཐམ་པ་རིག་སོང་། ད་ཕ་ནས་སོ་ཕྱི་ལོགས་ཡོད་མཁན་པུ་ལི་སི་དེ་ཚོ་དེ་ད་སྐད་ཀྱང་རྒྱག་གི་མི་འདུག་གནམ་ལ་ཐང་ཀ་རྒྱག་གི་འདུག་དྲང་པོ་བཤད་དགོས་རེད་བ། ནང་ལ་ཡི་ཁོ་རང་གྲྭ་པ་བཙོན་ཁང་བཟུང་བསྡད་མཁན་དེ་ཚོ་སྒེའུ་ཁུང་ནང་ནས་ཚུར་དེ་འདྲས་རྒྱག་ནས་བྱས་སོང་། ད་ངས་ལ་ཡི་ང་ཚོ་རོགས་པ་མང་པོ་འདུག་ད་དེ་འདྲས་མ་རེད་ཟེར། ང་ཚོ་པུ་ལི་སི་ཊེ་ཤན་དེ་མེར་རྒྱག་གི་དགོས་རེད་མ་གཏོགས་ཅིག་གི་ད་ཁོ་ཚོས་དེ་ཚོ་སྐོར་ར་གཅིག་གི་ཐག་བཏང་གི་མ་རེད་ལབ་ནས་ཕར་ཕྱོགས་དེ་ནས་ཇིབ་དཀར་པོ་ཅིག་འདུག་སྦག་སྦག་སེར་པོ་ཅིག་འདུག་འོ་དེ་ང་ཚོ་གོ་བྱམས་བྱས་ནས་ཁོ་རང་པུ་ལི་སི་ཊེ་ཤན་སྒོ་ཁར་ཕར་ཁྱེར། ས་ཆ་བཙུགས་མཁན་མེ་བཙུགས་མཁན་ང་ཡིན། པུ་ལི་སི་ཊེ་ཤན་མེ་རྒྱག་མཁན་ང་ཡིན། བྱས་མ་མྱོང་གི་མི་རྩ་ནས་མེད། ཡིན་ན་ཡང་ང་བྱས་རྗེས་བཤད་དགོས་ཡ་ད་གཅིག་ཏེག་གཅིག་བྱས་ཡིན་གཉིས་བྱས་ཉི་མ་ད་རིང་མ་རེད་པ་མི་ལོ་40ནང་ལ་ངས་སྤྱི་ཚོགས་ནང་བཤད་མ་མྱོང་། ད་རིང་མ་བཤད་རང་བཤད་ལྟར་ཐུགས་སུ་ད་ཅི་ག་བྱས་མ་མྱོང་གི་འདྲ་མ་མྱོང་གི་ཁ་བརྗོད་ཁ་ འདི་ལབ་གི་ཡོད་མ་རེད། འདི་ལབ་གི་ཡོད་མ་རེད། ད་འདི་ཡང་གོ་བ་ལོག་པ་བྱས་ཡོད་མ་རེད། དེ་བཟོ་དུས་དེ་ན་ལ་ད་ངས་གས་གས་བྱས་མ་མྱོང་གི་མི་གཅིག་གིས་ད་ད་ལྟ་དེ་འདྲ་བོ་དེ་འདྲའི་ཆ་སེམས་མང་པོ་བཤད་འོང་དུས་དེ་བྱས་རྣ་བ་འགྲོ་ཡོད་མ་རེད་བ། དེ་ཟ་དུས་ག་ལ་དེ་ནས་འོ་ཡ་སེ་ཡང་དེ་ནས་དངོས་གནས་ལ་ཡིན་ད། དེ་ནས་པུ་ལི་སི་ཊེ་ཤན་དེ་མེ་འབར་སོང་། ང་པེ་ཊྲོལ་དེ་ནས་སྐྱེ་སོང་མ་སོང་ག་དེ་དེ་ཕར་མགོ་མཇུག་ལོག་པུ་ལི་སི་ཊེ་ཤན་སྒོ་ལ་ཕར་གཡུག་སྦག་སྦག་དེ་མགོ་མཇུག་ལོག་དེ་ན་གཡུག་ས་ད་བཏབ་མཁན་ང་ཡིན། པུ་ལི་སི་ཊེ་ཤན་མེ་རྒྱག་མཁན་ང་ཡིན། འོ་ཡ་ཡིན་ན་ཡང་ད་སྐྱེ་བ་སྔོན་གྱི་ལས་རེད། དེ་ནས་བོད་མི་འདི་ག་ས་ཅིག་སྲོག་རླུང་བཏང་ད་དུས་ང་སྐྱེ་སོང་མ་སོང་ན་བོད་མི་ཅིག་རེད་བསམ་ནས་དེ་འདྲས་ཅིག་གོ་ང་ནམ་རྒྱུན་བློ་ཁོག་མེད་ད། ཅི་ག་ཅིག་མེད་དེ་ནི་འདྲེ་ན་ཞུགས་ཤག་ཁོ་པ་དེ་ལ་གོ་ཅི་ཞུགས་ཀྱི་ཧ་མོ། དེ་བཟོ་དུས་ག་ལ་དེ་ནས་པུ་ལི་སི་ཊེ་ཤན་མེ་རྒྱག་འོང་དུས་ག་ལ་པུ་ལི་སི་གང་ག་བྲོས་བྱས་ནས་དེ་ནས་གྲྭ་པ་19དེ་རྦད་ཁོ་རང་ཁོང་ཚོ་བྲོས་ཀྱི་ཐར་ནས་འགྲོ་ཤིང་མ་དེ་ནས་འགྲོ་ནས་ཁོ་རང་རྒྱ་གར་མ་རེད་པ་ཁོང་ཚོ་གྲྭ་པ་དེ་ཚོ་སྐོར་ལ་ཐར་སོང་རེད། དེ་ནས་སྐུ་ཞབས་གཅིག་ཀྱང་ལོ་ཕྱེད་ཙམ་གྱི་ལོ་40ཙམ་བྱས་པ་ཞིག་འདུག་ཁོང་ལག་པ་དང་སྐྲ་དང་གང་ག་མེ་ཚིག་ཚར་འདུག་ཁོང་བྲོས་ཐུབ་མི་འདུག་དེ་བཟོ་དུས་གང་ཡང་ང་ཚོ་གི་གཅིག་སྐུ་ཞབས་དེ་ཕྲག་པ་གང་ཁྱེར་བྱས་ནས་སྐོར་ར་གསུམ་བརྒྱབ་ནས་བཟོ་དུས་གང་ལ་སྨན་ཁང་ནང་ཁོང་ཚོ་ཁྱེར་སོང་། ང་སྨན་ཁང་ནང་ལ་ཕྱིན་མེད། འོ་དེ་བཟོ་དུས་གང་ལ་དེ་ནས་གཞུག་མ་ཁོ་རང་སྨན་ཁང་ནང་ཤི་མི་འདུག་ཁོ་དྲག་འདུག་དེ་ནས་མ་དྷྱ་པྲ་དེཤ་གི་ཕོ་གསར་ཅིག་ཚེ་བརྟན་ཅིག་ཅིག་ཟེར་གི་རེད། ཁོའི་རྐང་པ་འོག་ནས་མི་ཅིག་གཞུས་འདུག་ཤ་ཀ་རུ་ཕར་འགྲོ་བཟོ་དུས་གང་ལ་ད་ག་ཁོས། སྐྱོན་བརྗོད་རེད་མི་འདུག་དེ་ནས་ཨ་མི་རི་ཀའི་བུ་མོ་ཅིག་ཌོག་ཊར་ཅིག་ལ་ཡུལ་སྐོར་སྤྲོ་འཆམ་ཡོང་ནས་དེ་སྐད་སྨན་བཅོས་བྱས་ནས་ཁོ་དྲག་རེད་ད། དེ་བཟོ་དུས་གང་ལ་དེ་སྐབས་སུ་ད་དེ་ཆོ་མེད་པ་ད་དེ་མི་འདུག་བཤད་ན་ཆོ་མི་འདུག་མ་གཏོགས་ཅིག་གི་ཡུལ་གྲུ་ཁོང་ཐོག་ཁ་ནས་རྒྱ་མི་ཚོས་རྒྱབ་དགོས། ཡ་ཡ། ད་ང་གཉིས་ད་འདི་འདྲའི་བཞག་གོ། ད་ང་གཉིས་ཡང་ང་གཉིས་སྐད་ཆ་དཔེ་རིང་པོ་མི་ཚང་མ་འདི་ག་སྒུག་བསྡད་ཡོད་རེད་བ། ད་དེ་དོན་དག་དེ་ཁྱེད་རང་གིས་དེ་སྐབས་དེ་དུས་གང་གནང་བ་དེ་གསུང་གི་ཡོད། དེ་ངས་བྱས་ཡོད་མ་རེད་ཟེར་ངས་རྩ་ནས་ཞུ་གི་ཡོད་མ་རེད། ད་འདི་ཞུ་གི་ཡོད་མ་རེད་ཡ། གསུང་གསུང་མ་གསུང་གསུང་མི་གསུང་གང་བྱས་ཁོ་རེད་བ། མི་ལས་ཀ་ཁ་བདེ་པོ་བཤད་མཁན་འོ་ཐད་ཀའི་བྱས་མ་མྱོང་མཁན་ལས་ཀ་བྱས་མ་མྱོང་མཁན་དེ་ཚོ་ དེ་སྐད་ཆ་མ་རེད་ད་དེ། མི་ལས་ཁོ་ལ་མི་གསུང་སོང་ཟེར། འདི་ང་ཚོ་བོད་པའི་སྤྱི་ཚོགས་ཁྱོན་ཡོངས་བཤད་ཀྱི་ཡོད་ད། ཁྱོན་ཡོངས། སྐུ་མཁྱེན། ད་ལྟ་དུས་ཚོད་རྐྱེན་པས་ད་ལྟ་དྲི་བ་དྲིས་ལན་གྱི་ལེ་ཚན་དེ་དེ་ལ་མཚམས་བཞག་ཡིན། ཐུགས་རྗེ་གནང་ཚང་མ་ལ། ད་ལྟ་མཛད་རིམ་བརྒྱད་པ་དེ་ལ། ལགས་སོ། ས་འཐུས་ཚོགས་གཙོ་རྣམ་པ་གསུམ་ཐུགས་རྗེ་ཆེ་ཞུ་རྒྱུ་དང་། དེ་རིང་གི་མཛད་རིམ་མཐའ་མ་དེ་ལ་སྦིར་ཕུན་ཚོགས་ས་གནས་འགོ་འཛིན་སྐུ་ངོ་ཀརྨ་རྣམ་རྒྱལ་མཆོག་ནས་ཐུགས་རྗེ་ཆེ་གསུང་བཤད་གནང་རྒྱུ། ཧེ་ལོ། ཕྱི་དྲོ་བདེ་ལེགས། ཨ་ནི་ཐོག་མ་ད་རེས་སྦིར་ཨ་ནི་ཅོན་ཏ་ར་ས་གནས་ཁྱབ་ཁོངས་སུ་གཏོགས་པའི་མི་མང་ལྷན་འཛོམས་ཐོག་ལ་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་ནི་འདི་ལ་སྟབས་བསྟུན་ཨ་ནི་ད་རིང་གི་ཨ་ནི་མི་མང་གི་ཨ་ནི་ང་ཚོ་ད་ལྟ་བཀའ་སློབ་གསུང་བཤད་ཀྱི་མཛད་སྒོ་འདི་ཨ་ནི་ཚགས་ཚུད་པོ་ཡོང་ཡས་ཀྱི་ཆེད་དུ་ཨ་ནི་དངོས་ཤུགས་བརྒྱུད་གསུམ་ནས་ཨ་ནི་དེ་ལ་མཐུན་འགྱུར་བྱ་མཁན་ཨ་ནི་ཚང་མ་ལོག་ལ་ཡ་ཨ་ནི་ང་ཚོ་སྦིར་སྡེ་ནང་གསུམ་གྱི་ཨ་ནི་ས་གནས་འགོ་འཛིན་ལས་ཁུངས་ཀྱི་ཨ་ནི་ཚབ་ཞུས་ཞུས་ནས་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཚང་མ་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ།